ད་ངས་འཕྲིན་ཕྲན་ལྟ་ཡ་ཡོད་མ་རེད་གི། འདི་ནང་ལོགས་ཐད་གཏོང་བཟོས་ཏེ་ཡོད་རེད། ངས་དྲི་བ་མང་པོ་ཅིག་དྲིས། ང་དེ་དྲི་བ་ཁ་ཤས་འདྲི་རྒྱུ་ཡོད། འདི་འཕྲིན་ཕྲན་གཞན་དག་འཕྲིན་ཕྲན་རེད། ད་དཀའ་ལས་ཁག་པོ་རེད་ཚར་རེད་གི། ཨོ། འདི་ང་ཚོ་ཉེར་དགུའི་ཐ་སྙད་ཀྱི་ཤན་སྦྱར་གྱི་ཕྱོགས་སྒྲིག་ཅིག་རེད། ཨོ། འདི་ཕལ་ཆེར་ཁྱོད་ལ་ཕན་ཅིག་ཐོགས་རེད། ལགས་སོ་ལགས་སོ། འདི་ཡང་ན་ཆ་ཚང་ཡོད། ཨོ་ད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 ། རྒྱུན་ལྡན་གྱི་ད་ཁྱོད་རང་རྒྱང་བཞུད་ཀྱི་ཐད་གཏོང་ཡོད་རེད་བ། འདི་ཡང་ན་ང་ཚོ་ཐ་སྙད་ཀྱི་ཕྱོགས་སྒྲིག་གི་དེ་འདྲ་ཚང་མ་ཆ་ཚང་ད་ང་ཅག་གི་མདོ་དབུས་ཁམས་གསུམ་གྱི་མཁས་པ་ཚོ་ལྷན་དུ་འདི་ད་དེ་ན་ཐ་སྙད་གསར་བ་ཚོ་ཕྱོགས་སྒྲིག་ཡིན། འདི་ཡང་ན་ཐ་སྙད་གསར་བ་སྟོང་ཟིག་ཡོད་རེད། ཕལ་ཆེར་སྟོང་ཕྲག་གཅིག་གྲག་ཟིག་ཡོད་རེད། ཨོ་འདུག་འདུག་འདུག། ད་ངས་ཁྱོད་སྤྲད་དགོས་སོང་། ཨོ་ཡེ་བཀའ་དྲིན་ཆེ་གི། ཡ་ཁོང་ལ་ཕར་དཔེ་ཆ་ཅིག་སྤྲོད་གི་རེད། ད་དཔེ་ཆ་མང་པོ་ཡོད་རེད། དཔེ་ཆ་མང་པོ་ཚར། ད་ང་ཆེས་ཕངས་ཤོས་ངས་ད་ལྟ་དེ་དྲི་བ་ཟིག་དྲི་རྒྱུ་རེད། ད་དྲི་བ་ད་ཚར་སོང་རེད་གི། ཡ་ད་ང་ཚོས་དེ་ཅི་ཅུང་མ་རེད། དེ་རྗེས་མ་ཡང་གོ་སྐབས་ཡོད་རེད་བ། ཨོ་ལེ་གོ་སྐབས་ཡོད་ན་དེ་ཡང་བསྐྱར་རྒྱག་གི་རེད་བ། རེད། ཡ་དེ་ནས་ཁོང་ད་ལྟ་སོང་ཚར་ད་ལེ། སོང་ཚར། འགྲོ་ཚར་ད། འགྲོ་ཚར་ཏེ། ཁོང་རྣམ་པ་འགྲོ་ཚར་ཏེ། ཡ་དེ་སོང་ཚར་ཟེར། མི་སྐྱོན། ཨོ་ཡ། དེ་ཆེས་དེ། ཁོང་གི་གླུ་ཅིག་ལེན་ན་འགྲིག་གི་རེད་གི། གླུ་ལེན་ཤེས་གི་མ་རུང་། ད་གླུ་ལེན་ཤེས་གི་མ་རུང་། ཁོང་ཆུང་ཤེས་གི་རེད། ཁོང་ཆུང་ཤེས་གི་རེད། གླུ་ལེན་ཤེས་གི་མ་རུང་། ལགས་སོ་ལགས་སོ། ཁོང་ཆུང་ཁོང་ངོ་མ། ད་སྤྲོ་འཆམ་འདུག་དེ་རེད། ད་ཁྱོད་དེབ་དེ་ད་ཁྱོད་ལ་ཅིག་ཕན་ཐོགས་ས་རེད་བསམ་གི། ཨོ་ལགས་སོ། དེ་འདྲ་གི་བྱ་བ་རེད། ལགས་སོ་ལགས་སོ། རྒྱུན་ལྡན་གི། ད་ང་ཚོ་སྤྱིར་བཏང་གི་མཁས་པ་མང་བོ་ཟིག་གི་རྩོམ་སྒྲིག་ཡིག་དང་ནི་དེབ་ཡོད་གི་རེད། ཁྱོད་རང་གི་ཕྱག་ལས་དེ་རེད་བ། ང་ཚོ་མི་རིགས་ཀྱི་རིག་གནས། ད་མི་རིགས་རིག་གནས་ཟེར་ན་ཆེན་པོ་ད་ཅིག་འགྲོ་ཐབས་འགྲོ་སྟངས་དེ་འདྲ་ཅིག་འགྲོ་བསྡད་ཡོད་རེད་ཡང་། ད་དམིགས་འདུན་དེ་རེད། ཨོ་ལེ། དངོས་གནས་དྲང་ནས་ད། དངོས་གནས་དྲང་ནས་བཤད་ན་ཁྱོད་རང་གི་སྔོན་མ་ངས་ཁྱོད་བཤད་པ་ཡོད་ནང་བཞིན་རེད་ད། ཁྱོད་རང་གི་བྱ་བ་འདི་ཧ་ལས་པ་ཤེས་རྒྱ་ཆེན་པོ་རེད། ཁྱོད་རང་གི་བསམ་བློ་དེ་དངོས་གནས་དྲང་ནས་གཞན་འདྲ་མེད་པ་རེད། ང་རང་ཉིད་ཀྱི་བསམ་བློ་བཏང་ན། ང་རང་ཉིད་ཀྱི་སེམས་ནང་ནས་ཁྱོད་རང་གི་བྱ་བ་འདི་ཧ་ལས་པ་གི་རིན་ཐང་ཅན་དེ་རེད་བསམ་གི་ཡོད། མི་རིགས་ཀྱི་རིག་གནས་ལ་ཤེས་ཀྱི་འདུག་འདི་བཏང་ན། བླ་མ་ཚེ་རིང་བློ་གྲོས་ཀྱི་ཚིག་ཀ་ཞིག་ཡོད། དེ་དེབ་དེ་ང་ཅིག་སྟོན་དང་། འདི་ཞིག་གི་གནད་དོན་ཆེན་པོ་ཟིག་ཡིན། ལགས་སོ། ང་ཅག་གི་བོད་མི་རིགས་འདི་གནས་དགོས་ན། ཅི་འདྲ་ཞིག་ཡིན་གཅིག་མིན་གཉིས་ང་ཚོ་གི་ས་ར་ཡིན་ན། དེ་ནས་བླ་སེར་ཡིན་ན། ཚང་མ་ཤུགས་རྒྱག་དགོས་ས་དེ་གང་རེད་ཟེར་དུས་ན། ད་འདིའི་ཚིག་ཀ་རྡོག་མ་བཞི་དེ་བསྟན་བསྡད་ཡོད་རེད། འདིའི་ཚིག་ཀ་རྡོག་མ་བཞི་བོ་དེ་མེད་སོང་བ་ཡིན་ན། ད་ང་ཚོ་བོད་ཟེར་གྱི་མི་རིགས་འདི་ད་འཆི་རྒྱུ་ད་ལྟ་ད་རེད། འདི་གདམས་ཚིག་དེ་ངའི་ནམ་རྒྱུན་གྱི་སེམས་ན་ཉར་བསྡད་ཡོད། འདི་དངོས་གནས་དྲང་ནས་གདམས་ཚིག་ལྕགས་མོ་ཡག་པོ་ཟིག་རེད་བསམ་གི། ད་ཁྱེད་ཚོ་ནི་ག་ལེ་ཞིབ་ཏུ་ལྟོས་ད། འདི་ཆི་ཟིག་ཡོད་ན། ལྟོ་ཡི་ཟས་དང་རྒྱབ་ཀྱི་གོས། ད་ལྟོ་ཡི་ཟས་དང་ཟེར་ན་ང་ཚོའི་ཟ་མ་ཟ་རྒྱུ་དང་། དེ་དངོས་གནས་རྒྱབ་ཀྱི་བོད་ལྭ། དེ་ནས་ཁ་ཡི་སྐད་དང་སེམས་ཀྱི་ཆོས། ང་ཚོ་གི་སྐད་དང་ཡི་གེ་དང་། དེ་མ་ཡིན་པའི་ང་ཚོའི་ནང་བསྟན་ཆོས་ལུགས་ཆོས། ཨོ་དེ། དེ་ནས་དེ་བཞི་བོ་ང་གི་ཁ་གི་སྐད་དང་ཆོས། དེ་ནས་ཟས་ཁ་གི་ང་ཚོ་ཟ་མ་ཟ་རྒྱུ་འདུག་བ། དེ་དང་དེ་ནས་ང་ཚོ་རྒྱབ་གོན་རྒྱུ་གི་གོན་པ། དེ་བཞི་བོ་དེ་མེད་སོང་བ་ན་ད་ང་ཚོ་མི་རིགས་འདི་ད་གཅིག་གཅིག་གི་བཙན་མ་རེད། འདི་ཆི་ཟིག་རེད་ཟེར་དུས་མི་རིགས་གནས་པའི་ཀ་གཞི་ཡིན་ཟེར། འདི་ང་ཚོ་མི་རིགས་འདི་གནས་བསྡད་ཡོད་པའི་ཀ་བ་ཟིག་རེད། དེ་ཀ་བ་གི་གཞི་ཟིག་རེད། ཨོ་དེ་ཀ་གཞི་འགྱུར་ན་ད་མི་རིགས་འདི་འཆི་ནི་རེད། དེ་གདམས་ཚིག་དེ་ངས་དཔེ་ཡག་པོ་རེད་འདུག་བསམ། ཨོ་ད་ད། དེའི་རྐྱེན་གྱིས་ཁྱོད་རང་གི་འདིས་ང་ཚོའི་མི་རིགས་ཀྱི་སྐད་དང་ཡི་གེ་དང་མི་རིགས་ཀྱི་ཕ་སྐད་རིག་གནས་ལ་འདི་འདྲ་གི་གདེང་འཇོག་ཡིས་འདི་འདྲ་གི་ཤུགས་རྒྱག་ཕོད་པ་དེ་ཧ་ལས་པ་དངོས་གནས་དྲང་གནས་ཀྱི་ད་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ང་རང་ཉིད་ཀྱི་ངོས་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་ཁྱོད་ལ་རྒྱབ་སྐྱོར་ཡིན་ཟེར་ཡིན། དངོས་གནས་དཔལ་འབྱོར་ཡིན་ན་ཆོག་གི། གང་ས་གང་ཐད་ནས་ངས་ཁྱོད་ལ་རོགས་ཆེན་པོ་ཞིག་ཐང་གི་མ་རེད་དེ། སེམས་གཏིང་ནས་དངོས་གནས་དྲང་གནས་ཁྱོད་ལ་རྒྱབ་སྐྱོར་དང་ཤུགས་རྒྱག་གི་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ང་དང་ང་འདྲ་བ་གི་མི་རིགས་མང་པོ་ཞིག་གིས་ཁྱོད་ལ་བརྒྱ་ཆ་100་རྒྱབ་སྐྱོར་དང་རོགས་འདེགས་རྒྱག་གི་ཡོད་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་ དེ་འདྲ་རེད། རེད་རེད་རེད། ཨོ་ཡ་དེ་ནས་རྒན་དེ་ཙམ་བྱས་མ་རེད་ལེ། ཨོ་རེད། ཨོ་ཡ་ཡ་སྐུ་ཚེ་རིང་། ཡ་རྗེས་མ་འཕྲད་ཡོང་། ཨོ་ཡ། ཡ་ད་ང་ཚོ་དེ་ནས་མར་ཅིག་འགྲོ་དགོས་མ་རེད་ལེ། ད་ཡར་འགྲོ་ས་ཕལ་ཆེར་ཡོད་ས་མི་འདུག་ཁོང་རྣམ་པ་ཚོ་དྲི་བ་འདྲི་སྟབས་བདེ་བ་འདྲ་ཡོད། ཡོད་ཨེ། ཡ་ཁོང་ཅིག་དགེ་རྒན་ཁྱེད་ལྟ་བས་ན་སྤྱིར་ན་ང་ཁྱེད་ཀྱི་ཐད་གཏོང་ལྟ་རྒྱུ་ལྕགས་མོ་དགའ་བོ་ཡོད། དེ་ཐོག་ངས་ཁྱེད་ཡང་སྐད་ཆ། རྒྱ་ནག་ནི་ལྷ་བཟོ་རེད། འབག་བཟོ། དེ་མོ་ཡིན་ཚ་དེ་ད་གི་ད་བོད་མི་རིགས་ཟེར་གྱི་འདི་སྤྱིར་ན་ཉམ་ཆུང་ཆུང་ཅན་གྱི་མི་རིགས་ཟིག་རེད། མི་རིགས་གྲངས་ཉུང་མི་རིགས་ཟིག་རེད་ཨ། དེ་ཡིན་ཚ་དེ་ཅིག་ལུང་བ་སོ་སོ་སྐད་དང་ཡི་གེ་ འདི་བསྟན་ད་དེ་ཆ་རང་སྤྱིར་ན་རྒྱ་སྐད་ཡིན་ན་普通话ཟེར་བ། དེ་ནང་བཞིན་གི་ལུང་བ་རེ་རེ་འུ་ཆོ་བོད་དུ་སྐད་རེ་ཡོད་ག། དེ་ཚ་དེ། ད་ཚང་མ་མ་བོད་ཡིག་ཏུ་བལྟས་ཆ་རང་བོད་སྐད་དེ་ཐོག་གི་དེ་ཡི་གེ་ནས་བསྟན་ཆ་རང་སྐད་ཆ་བཤད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི་ཡོད། དེ་ཚ་དེ་དེ་ད་བོད་མི་རིགས་ཟེར་གྱི་ནང་ཨུ་ཚུགས་འདི་ན་སློབ་ཆེན་གི་སློབ་མ། འོ་ན། དེ་མ་ཚད་གི་ཅིག་ཨུ་ཚུགས་རྒྱལ་ཁབ་གི་ལས་བྱེད་པ་ཡོད་ཁ། ད་མང་བོ་ཟིག་ཅིག་ཕ་སྐད་དེ་བཀོལ་སྤྱོད་མི་ཡེ་ཅིག་རྒྱ་སྐད་རྐྱང་རྐྱང་རེ་ཟིག་ཐོག་གི་དུ་སོང་ནང་བཤད། དེ་གི་ཁྱིམ་གི་བུ་རྒྱུད་ཤ་ཡི་བུ་ཤི་ཆུང་ཆུང་ད་དེ་ཚོ་ལ་ཅིག་རྒྱ་སྐད་རྐྱང་རྐྱང་བཤད་དེ་མོ་རྣམ་པ་མཐོང་སོང་ངས། སྤྱིར་ན་ང་ཡིན་ན་ཅིག་མཚམས་མཚམས་སྦྲག་གི་ཤོར་རྒྱུ་དེ་མོ་རྣམ་པ་ཡོད། ད་ནི་ད་ཁ་སང་དེ་རིང་དགེ་ཆེ་གི་ཐབ་ཐང་ནང་དེར་ཁ་སང་བོད་ཡིག་དེ་ན་ཐ་སྙད་གསར་བ་གི་སྐོར་དེ་ན་ཅིག་ཚོགས་པ་ནང་བསྐུར་བ་ཁ། དེ་ཐོག་སློབ་སྦྱོང་བྱེད་གི་ཡོད། དེ་ཡིན་ཚ་དེ་ང་ཚོ་ཚང་མ་རང་མི་རིགས་མི་དགའ་ནི་བཟོ་མ་རང་གི་མི་རིགས་མི་གཏོང་ནི་བཟོ་ནི་མ་རེད། དེ་ཡིན་ཚ་དེ་དེ་ཕ་སྐད་གཙང་མ་བཤད་རྒྱུ་འུ་ཚོ་འདི་ན་ཐ་སྙད་གསར་བ་མང་བོ་རྩོམ་མོ་ནི་རེད། དེ་ཆ་སྦྱོང་རྒྱུ་མ་དབང་རང་གི་བུ་རྒྱུད་ཚང་མ་མ་བོད་སྐད་གཙང་མ་བཤད་རྒྱུ་དེ་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ཡ། རེད་སོང་ཨ། དངོས་གནས་དྲང་གནས་དེ་འདྲ་ཡིན་ཡོད་ན་ཡང་ང་ཚོ་བསོད་ནམས་རེད་བ། མི་རེ་རེ་ཡིན་ན་ཡང་དེ་འདྲ་སྤོབས་པ་དགོས་གི་རེད། དེ་སྤྱིར་བཏང་མི་སུ་ཡིན་ན་ཡང་སོ་སོ་ལས་ཀ་ཡོད་རེད་བ། རེད། དེ་གཙོ་ཆེན་པོ་རེད། དེ་གཅིག་ཡང་གཅིག་ལས་ཀ་ཟེར་ཡ་དེ་རྒྱ་ཆེ་ཆུང་ཆེན་པོ་འདུག་བ། རེད། སྐྱིད་ཟེར་ཡ་དེ་འགྲོ་ཡོང་དུས་ནི་ལས་ཀ་ཆེན་པོ་འགྲོ་གི་འདུག་བ། རེད། སྐྱིད་ཟེར་ཡ་སོ་སོ་གི་ང་སྒེར་སྒེར་ཟེར་ནས་དེ་འདྲའི་བསམ་བློ་བཏང་དུས་དེ་སྒེར་ལ་བྱ་བ་ཆེན་པོ་ཐོན་གི་མི་འདུག་བ། དྲང་མོ་བཤད། ང་ཚོ་ཚང་མ་འབད་བརྩོན་འདྲ་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད་བ། ཡོད་རེད། དེ་ང་འདྲ་ཡིན་ན་དྲང་མོ་བཤད་ན་དེ་སྒེར་མ་གཏོགས་དེ་སུ་སྐྱིད་བསམ་བློ་གཏོང་ཐུབ་དེ་འདྲ་གི་དངོས་གནས་ནུས་པ་མེད། དེ་མ་འོངས་པ་ཡིན་ན་དེ་ མི་སུ་ཡིན་ན་མི་སུ་དང་སུ་ཡིན་ན། རང་གི་བྱ་བ་འདིའི་ཐོག་སྒོར་མོ་གསོག་རྒྱུ་དང་ནི་རང་གི་ཁ་གསོ་རྒྱུའི་ཆེད་དུ་སུ་ཡིན་ན་ལས་དགོས་ནི་རེད། ཐ་ན་འབུ་ལྕོག་མ་ཤིན་གྱི་དུ་རང་གི་ཁ་གསོ་རྒྱུའི་ཆེད་དུ་རྒྱུག་དགོས་ནི་རེད། ཡིན་ནའང་ཕྱིར་རྒན་ཁོང་ལྟ་བུ་ཡིན་ག་ཅིག་ཏུ་རང་ནི་མི་རིགས་འདི་ཅིག་ཕ་སྐད་མ་ཡིག་འདི་ཅིག་དམ་འཛིན་ཟིག་དང་ཕ་སྐད་མ་ཡིག་འདི་ཅིག་ཡར་ཡར་རྒྱས་ཟིག་ཡོང་བ་དུ་བསམ། ཁོང་གི་འདི་འདྲ་གི་ཕྱིར་རང་ཁོང་ན་ཡིན་ན་འདི་འདྲ་གི་རྒྱུག་འགྱོ་བོ་དེ་དེ་ང་ཚོ་ཚང་མའི་གི་ཆེད་དུ་རེད། འདི་ཁོང་རིགས་གི་ཆེད་དུ་མ་རེད། འདི་མི་རིགས་ཟིག་གི་ཆེད་དུ་རེད། དེ་ཡིན་ཚ་དེ་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། དེའི་ནང་གི་ང་ཚོ་ཚང་མའི་གི་རྒན་ཁོང་གི་རྒྱུད་ད་དེ་ཁྱེད་རང་ཕ་སྐད་མ་ཡིག་འདི་ལག་ལེན་བྱེད་རྒྱུ་དེ་རྒྱ་ཆེན་པོ་རེད། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་རྣམ་པ་དྲི་བ་ཡོད་ན་རྒན་ཁོང་ལ་དྲི་བ་བཏང་ན་ཡག་པོ་ཡོད་རེད་བ། དྲི་བ་ཡག་པོ་ལ་ངས་རྒྱག་གི་ཡོད། ཅི་སྐྱོན་མ་རེད་བ། དེ་ལྷག་པར་དུ་སློབ་ཆེན་སློབ་མ་གི་སྐོར་ནས་ཡང་ཡག་པོ་ཡོད་ས་རེད་བ། ཨོ་ཡ་ཁྱེད་རྣམ་པ་ཚོ་དྲི་བ་བཏང་བསམ་མཁན་ཡོད་ན། ས་ལ་རྒན་ཨེ། ཚང་མ་དགོངས་དག་ཞུ་ཨ། ལ་ཅི་ཟེར་གི་རོགས། ཁྱེད་རྣམ་པ་གི་སྟོང་ད་བཤད་ནས་ད་ཅི་ཟེར་གི་རོགས། ཁ་སྟོང་པ་ནང་གི་ད་ཚིག་སྟོང་འདྲ་དེ་འདྲ་བཤད་དེ་ན་ང་ཚོ་ཚང་མ་བཤད་ཆོག་རེད་ཨ། ང་ཡང་དེ་འདྲའི་གི་ག་འདྲ་ཟེར་གི་རོགས། སྐད་ཆ་བཤད་ཉན་ན་བྲོ་མ་སོང་། ད་ག་འདྲ་ཟེར་ང་ཚོ་ཐད་ཀར་མཛུབ་མོ་ཟིག་འཛུགས་ཡ་རེད་ཨ། འདི་རེད། དཔེ་འདྲ་རྒྱག་རྒྱག་ག་ཅི་ན། ང་ཚོ་མི་ཟེར་འདི་ཡ་འདི་ཁོང་གི་བཤད་པ་ནང་བཞིན་དུ་འབུ་གྲོག་མ་ཡན་ཆོད་དུ། འཚོ་བ་ཆེད་དུ་རྒྱུག་གི་ཡོད་རེད་ཨ། དེ་རྒན་བདག་ཆེན་པོ་ག་འདི་འདྲ་ཟེར་གྱི་ཡོད་རེད་ཅེ། གྲོག་མ་མི་མེད་དེའི་ཆེད་དུ་རྒྱུག་གི་ཡོད་རེད། ས་འབུ་གོང་མེད་དེའི་ཆེད་དུ་རྒྱུག་གི་ཡོད་རེད་ཟེར་འདི་ག་སྐད་ཆ་ཤོད་རེད། དཔེ་དེ་ག་ནང་ག་ང་ཚོ་ཚང་མ་རྒྱུག་འདི་གི་ཡོད་དེ་ན། ང་ཚོ་གོང་གི་བླ་མ་སྤྲུལ་སྐུ་ནས་བཟུང་སྟེ་དཔོན་པོ་ལ་སུ་ཞིག་ན། བོད་ཀྱི་སྐད་དང་ཡི་གེ་འདི་བདག་སྐྱོང་ཡག་པོ་ཞིག་བྱེད། འདི་ལ་རྩིས་ཆེན་རྩ་ཆེན་འདི་འཛིན་གི་རེད་ཟེར་ཡི་གི་སྐད་ཆ་དེ་ང་ཚོ་བོད་པ་ཁྱོན་ཡོངས་ཀྱི་སྐད་ཆ་དེ་རེད། འདིའི་སྐད་ཆ་བཤད་ནས་རིག་གནས་གསར་བརྗེ་ཆེན་པོ་འཕྲོག་ནས་ཟེར་མི་ཤེས་གི། ད་གཅིག་གི་80་ནས་བཟུང་སྟེ་ད་བར་དུ་ང་ཚོ་འདི་སྐད་ཆ་བཤད་ནས་ཡོང་བ་རེད། ཡིན་ན་ཡང་མཇུག་འབྲས་ལོ་རེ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 ་ནས་ག་འདྲ་ཟེར་གི་རེད། རྒྱ་གི་མཐའ་མཚམས་ཀྱི་ས་ཆ་ནས་ཡང་མི་རིགས་གཞན་པ་ཅིག་གི་སྐད་དང་ཡི་གེ་བེད་སྤྱོད་བཏང་ནས་ཐ་ན་རང་གི་བོད་ཀྱི་སྐད་དང་ཡི་གེ་འདི་ས་ཆ་ལ་ལ་རྩ་བ་ཉིད་ནས་ནུབ་ཚར་བའི་ང་ཚོ་དཀའ་ངལ་ཅིག་ལ་འཕྲད་བསྡད་ཡོད་རེད། དེ་ན་དེའི་ཕྱོགས་ནས་བསམ་བློ་གཏོང་མི་དགོས་པ་ག་འདྲ་རེད། འབུ་གི་རྐྱང་པ་གི་ད་སྔ་བ་སོང་བ་མ་རེད། ད་ཡང་བ་རྒྱུ་གི་ཁྱེད་རྣམ་པ་རེ་ཧ་དེ་ངས་བལྟས་ན་མི་ལང་ཅི་ཡིན་ན་དྲན་གི། ད་ང་ཚོ་གི་ཅིག་བསམ་བློ་གཏོང་དང་། སྐད་ཡིག་སྐད་ཡིག་ཞེས་པ་ནི་དོན་དངོས་སྐད་ཆ་བཤད་ཡོང་ན་ང་ཚོ་གི་འགྲོ་བ་མི་རིགས་ལ་ཞབས་ཕྱི་ཞུ་བྱེད་ཅིག་རེད་མ་གཏོགས་འགྲོ་བ་མི་རིགས་ཀྱི་སྐད་ཡིག་ལ་ཕར་ཞབས་ཕྱི་ཞུ་དགོས་ན་སུ་གཅིག་ཡོད་མ་རེད། འདི་ང་ཚོ་གི་ག་འདྲ་ཟེར་གི་ཀླད་པ་གི་ནང་ལ་བསམ་བློ་ཁྱབ་རྒྱ་ཆེན་པོ་ཞིག་མ་འཁོར་བའི་རྟགས་རེད། ང་ཚོ་གི་སྐད་ཆ་ག་འདྲ་བཤད་གི་ཡོད་རེད་ཟེར་ན། བོད་ཀྱི་སྐད་དང་ཡི་གེ་ལ་མི་ཚེ་གང་བོ་ལ་ཕར་ཞབས་ཕྱི་སྒྲུབ་འདོད་ཟེར་གི་ཡོད་རེད། ཡིན་ན་ཡང་མི་རིགས་གཞན་པའི་སྐད་དང་ཡི་གེ་དེ་སྦྱོང་བའི་བཀའ་དྲིན་ལ་བརྟེན་ནས་ཚུར་རང་ལ་ཞབས་ཕྱི་སྒྲུབ་གི་ཡོང་བ་རེད། དེའི་རྒྱུ་མཚན་གྱིས་ང་ལ་བསམ་འཆར་ཞུ་བ་དེ་ཅི་ཡིན་ཟེར་ན། བོད་ཀྱི་མི་དམངས་མང་ཚོགས་འདི་ཚོ་དང་ཕར་ཕུད་པ་གི་སྟེང་ནས་ཁྲི་ཐོག་ན་བཞུགས་ཡོད་པའི་བླ་མ། རྩོམ་པ་པོ་ཡིན་ཟེར་ནས་མཁས་པ། འདི་ཚོ་དང་ལ་ང་བསམ་འཆར་ཆེན་པོ་ཡོད། དེས་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་སྦྱོང་དགོས་པ་ཡིན་ན། ཡང་བོད་ཀྱི་སྐད་དང་ཡི་གེ་ནང་ཚན་རིག་དང་གཏོང་སོང་སོང་། གྲངས་རིག་དང་གཏོང་སོང་སོང་། དངོས་ལུགས་དང་གཏོང་སོང་སོང་། ཡང་ཆེས་མ་མཐའི་ཁ་པར་ལས་ལུགས་ཀྱི་རྒྱུ་ཆ་ཞིག་དང་གཏོང་སོང་སོང་། ཞབས་ཕྱི་ཅི་ཞིག་གཏོང་གི་ཡོད། ད་ངས་སྐད་ཆ་བཤད་ག་ར། ང་ཚོ་ཁ་སྟོང་པ་ནང་ནས་ཚིག་སྟོང་པ་བཤད་ག་ག་ཅི་ད་ཁྱེད་རྣམ་པ་གི་གཏོང་བྱས་ནས་དེ་ང་ཚོ་ཚང་མ་ཤུགས་རྒྱག་ང་ཚོ་ཚང་མས་བོད་ཀྱི་སྐད་དང་ཡི་གེ་དང་མུ་ནས་མུ་དུ་རྒྱུན་འཛིན་བྱེད། ང་ཚོ་ཕ་ཨ་མའི་ཡོང་མི་དེ་རྒྱུན་འཛིན་བྱེད་ཡོང་བ་རེད། ང་ཚོ་སྤུ་གུ་ལག་ལ་ད་ག་རང་ཕར་སྤྲོད། ལས་སླ་པོ་རེད། ད་བར་དུ་དེ་སྐད་ཆ་བཤད་བསྡད་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ལ་ག་འདྲ་ཟེར་དགོས་རེད། སྔོན་མ་ལ་ལུང་ཤར་ལ་ལུང་ཤར་ཁོ་རང་ཡོ་རོབ་ལུང་པ་ན་སོང་ནས་དུས་དུ་བོད་ཀྱི་རིག་གནས་མང་པོ་ཅིག་ནང་འདྲེན་བྱུང་བ་བྱས་སོང་པའི་གོ་སྐབས་དེ་ལ་ཁོ་རང་མིང་བྲིས་ནས་དུས་དུ་བཀའ་འགུལ་ཅིག་བྱུང་སོང་ཟེར། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་དེ་དུས་རབས་ཀྱི་འགྲོས་དང་མཐུན་པ་བྱས་ནས་དུས་དུ་འགྲོ་བ་མི་རིགས་ཀྱི་ཆབ་སྲིད་དང་མཐུན་པ་བྱས་ནས་ད་ཁོ་རང་གི་བོད་ཀྱི་ལོ་རྒྱུས་ཤིག་འབྲི་བ་དེ་ཡང་བར་ཆད་ཅིག་བྱུང་སོང་ཟེར། ད་ང་ཚོ་ལ་ག་འདྲ་ཟེར་གི་རེད། འདི་འདྲའི་གི་བར་ཆད་ཆེན་པོ་མེད། འགྲོ་བ་མི་རིགས་ཀྱི་ག་འདྲ་ཟེར་གི་ན་ང་ཚོ་བོད་པ་རང་གི་ལྟ་བ་སྣ་མང་ཅན་གྱི་བསམ་བློ་ཅིག་ཆགས་པའི་དུས་སྐབས་འདི་འདྲ་ཅིག་ལ། ངས་བལྟས་ན་ད་ཚང་མས་མཁས་པའི་གི་སྡེ་དང་བླ་མའི་གི་སྡེ་ཐམས་ཅད་ཀྱི་ཤི་ཁ་མ་ནི་ཚ་འདོགས་མི་བྱེད་ནས་རིག་གནས་སོགས་མི་མང་པོ་ཞིག་ནང་འདྲེན་བྱེད་དགོས་དྲན་གི་ཡོད། ད་ཁ་རྩང་དེ་རིང་ཅིག་ལྟ་ང་ཚོ། 1997་རྗེས་ནས་བཟུང་སྟེ་ཤར་དུང་རོང་ནང་ན་སྐུ་ཞབས་ཞང་སྟོན་གྱིས་ཕག་ཚོགས་ཀྱི་ང་རོ་དང་རྨོངས་ཁྲིམས་འཇོམས་པའི་རྟ་ཁ་བྲིས་པ་རེད། དེ་ནས་2009་ལོ་ནས་དཔྱོད་ཤེས་འབྱུང་པོ་ཟེར་ཡོང་དཔེ་ཆ་དེ་ཕུལ་བ་རེད། རྒན་ཞང་སྟོན་ལགས་ཀྱིས། དེ་ཕུལ་བ་དེ་ང་ཚོ་འགྲོ་བ་མི་རིགས་ཀྱི་སྤྱི་ཚོགས་དང་མཐུན་པའི་དཔེ་ཆ་ཚད་ལྡན་ཞིག་རེད་མ་གཏོགས་དེའི་ཕར་ནང་ནས་ཨ་འདྲེ་ཡང་འདྲེ་ཨ་ཤེས་ཡང་ཤེས་ཞིག་མ་གཏོགས་ང་ཚོ་དཔེ་ཆ་ཚད་ལྡན་ཞིག་ཨེ་ཡོད། ཕལ་ཆེར་ཡེ་ཤུ་ཚན་རིག་བཀྲ་ཤིས་ཟེར་རོགས་དེ་གི་ངོ་མཚར་ཡིན་འཇིག་རྟེན་གྱི་ཆགས་རིམ་ཟེར་ཡོད་གི་དཔེ་ཆ་ཞིག་འདུག་ཨ། ཕལ་ཆེར་དེ་གཉིས་མ་གཏོགས་ཡོད་ཡོད་མ་རེད། ད་ང་ཚོ་མཁས་པ་ཡིན་ཟེར་གི་ཡོད་རེད། སྔོན་མ་གི་འདྲེ་གཅིག་ཨ་འདྲེ་ཡང་འདྲེ་ཨ་འདྲེ་ཡང་འདྲེ་ཨ་འདྲེ་ཡང་འདྲེ། ད་ང་ཚོ་དངོས་གནས་ས་གཞི་རྩི་བ་གང་གཅིག་ག་ལ་གྱོང་དང་ས་མ་མཉམ་པ་འདི་ལས་དཔེ་ཆ་དང་། གྱོང་དང་ས་མ་གཉིས་མཉམ་པ་འདི་ལས་ག་འདི་དཔེ་ཆ་དང་གྱོང་གཉིས་མཉམ་པ་འདི་ལས་ང་ཚོ་དཔེ་ཆ་མང་པོ་ཡོད་རེད། ཅིག་དེ་དང་གང་གར་ཅི་འཇོག་ལང་གི་ནི་རེད། དེ་མི་རིགས་རྒན་པ་གི་གཏོང་སྟངས་ཨེ་ཡོད། ང་ཡིན་ན་མི་ཚེ་གང་ལ་ཕལ་ཆེར་བོད་སྐད་དང་ཡི་གེ་དང་ཤུགས་རྒྱག་ནས་ཟེར་གི་ན་ཐག་ཆད་འགྲོ་འདྲ་དེ། ཡིན་ན་ཡང་མི་ཚེ་ནང་ནས་ཏོག་ཙམ་བོད་ཀྱི་སྐད་དང་ཡི་གེ་སྦྱོང་བ་ཡིན་གི། ད་རང་གི་ཁོར་ཡུག་གི་དབང་གིས་ཡང་དེ་འདྲའི་གི་མང་པོ་ཅིག་སྦྱོང་རྒྱུ་གོ་སྐབས་ན་རག་སོང་། ཁྲིན་ཏུའུ་ལུང་པ་ནང་ཅིག་སོང་ད། ཞག་ཤི་ཞིག་ཤོད་རྒྱུ་ཕར་ཞོག་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། ང་ཚོ་སྔོན་མ་དགེ་བཤེས་ཤིག་གྲོགས་པོ་ཡོད་རེད། ཁོང་འདི་ཁྲིན་ཏུའུ་གྲོང་ཁྱེར་ནང་འགྲོ་དུས་དེ་ནས་འགྲོ་མི་ཤེས་ཟེར་རེད། ཁྱོད་དགེ་བཤེས་ཤིག་འགྲོ་མི་ཤེས་ག་རེ་བྱུང་སོང་ཟེར་རེད། དེ་ཁོས་གི་ཚ་ཟེར་ས་ནས་མི་འགྲོ་གི་ཟེར་རེད། ཁྲིན་ཏུའུ་ཁང་བ་ལ་དེ་ཁོ་འགྲོ་མི་ཤེས་གི་ཟེར་རེད། དེ་ང་ཚོར་ག་འདྲ་ཟེར། འདི་ཆེན་པོ་དང་སྤྱིར་བཏང་ང་ཚོ་གི་ཚད་མ་རིག་པའི་ལམ་ཟེར་གི་ཡིན་ན་འདྲ། ང་ཚོ་གི་འདི་མཚན་ཉིད་རིག་པའི་ལམ་ཁ་འདི་གསོ་སྦྱོང་གི་སྟེང་ནས་བཤད་དགོས་ན། ད་ཅིག་རྒྱ་གར་ལུང་ཤར་ཕྱོགས་ཀྱི་རྒྱ་གར་ལུང་པ་དང་ནུབ་ཕྱོགས་ཀྱི་གྷི་རིག་ལུང་པ་གཉིས་ནས་ཚུར་བརྗོད་ཡོང་པའི་ང་ཚོ་གི་ལྟ་གྲུབ་ཀྱི་རིག་པ་ཞིག་རེད་ཨ། འདི་ལྟ་གྲུབ་རིག་པ་དང་ཧ་ལས་པ་ཡག་པོ་རེད་དེ། ཡིན་ན་ཡང་འདི་ཡག་པོ་ཡིན་པ་དང་རྒྱུ་མཚན་བྱས་པའི་གི་ཐོག་ནས་ད་དེ་འདྲ་གི་བསམ་བློ་མང་པོ་ཅིག་ནང་འདྲེན་བྱས་མ་གཏོགས་ན། ད་རྒྱུ་མཚན་རྒྱུ་མཚན་རྒྱུ་མཚན་ཅིག་ཅིག་ཟེར་འདི་ཡ་ད་དྲན་ཡོང་ཅིག་དྲན་ཡོང་ཅིག་ཟེར་ལེ་ད་ཕལ་ཆེར་སྐྱིད་པ་མེད་འགྲོ་དྲན་ཡོང་གི་འདུག་དགོངས་པ་མ་ཚོམ། ང་རང་གི་བསམ་བློ་ངོ་མ་ཡིན། ཕལ་ཆེར་ནོར་ཡོད་རེད། ད་ཉོན་མང་པོ་ཅིག་གི་ཡོད་རེད་དེ་ཤེས་ད། ད་མང་བོ་མང་བོ་ཟིག་ངས་བཤད་མི་ཤེས་ད་རེད། སྤྱིར་ན་རིག་གནས་མེད། སྐད་ཆ་ཡག་པོ་བཤད་ད་མི་ཤེས་ད་རེད། ད་གཙོ་བོ་ནང་གི་གཙོ་བོ་ང་ཚོ་ཚང་མ་ད་ཆི་ཟིག་དགོས་ཟིག་ཤོག་ད། ང་ཚོའི་མ་འོངས་པའི་ཤེས་པ། དེ་མཐར་ཕྱིན་ཉན་གི་མ་རེད་གི། ད་ཚད་ལྡན་ཚོད་ལྡན་སོང་དང་གནད་འགག་ཡོད་མ་རེད། ཧོ་ཡ། དེ་ནས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ནང་ལོགས་ཡར་ཕེབས། དེ་ནས་ནང་ལོགས་ལ་དེ་འདྲ་གང་བྱུང་མང་བྱུང་ཡི་གེ་འདྲ་མི་འདྲ་མ་བཀོད་རོགས། དེ་གནད་འགག་ཅིག་ཡོད་མ་རེད་བ། རེད། ཧོ་ལེ། ད་གི་ད་སྐད་ཆ་ཆ་བཤད་མི་ཤེས། ད་ངས་གངས་ལྗོངས་ཁོར་ཡུག་སྔོན་མོ་གི་གླུ་དབྱངས་ཟིག་ཆེད་དུ་ལྟ་བ་ཟིག་དང་། ལགས་སོ། ད་སྐད་སྙན་པོ་མེད་ད་རེད། ཕར་གི་ཅོ་ལི་སེ་ལི་ཟི་ལེན་རེད། ཨོ་ལེ། གངས་ལྗོངས་ཁོར་ཡུག་སྔོན་མོ། ཡ་ཏི་ཡ་རྫ་རི་འདབས་ན་རྫ་ཤ་ཁོང་ལོ་ཀིན་ཅིར། ཅི་འདྲའི་ཡིད་དུ་འོང་བ་ཕ་མའི་རོགས་ཀྱི་ཚང་མ། ཅི་འདྲའི་ཡིད་དུ་འོང་བ་ཕ་མའི་རོགས་ཀྱི་ཚང་མ། མ་ཏི་བདེ་སྐྱིད་ཁྲོད་ན་བུ་ཕྲུག་ན་གཞོན་གཞོན་ནུ། འདྲིས་མི་སྐད་རིགས་མང་པོ་དེ་ཙམ་ཉན་རྒྱུ་མི་འདུག་འདྲིས་མི་སྐད་རིགས་མང་པོ་དེ་ཙམ་ཉན་རྒྱུ་མི་འདུག་ཕ་མའི་རང་གི་ཚང་མ་ང་དང་ཁྱོད་ཀྱི་སང་ཁྲི། ལྷད་མེད་ཕར་གི་ཚང་མ་ང་དང་ཁྱོད་ཀྱི་ཤོག་གུ། ལྷད་མེད་ ཕར་གི་ཚང་མ་ང་དང་ཁྱོད་ཀྱིས་ཤོད་དགོས། བཀའ་དྲིན་ཆེ། ད་ཅི། ཡག་པོ་བླངས་སོང་གི། ད་ང་དེ་མོ་ཊེ་ལེན་ཊི་དེ་མོ་འོ་ནི་མེད་ནོ་རེད། ལགས་སོ་ལགས་སོ། ཨོ་ཅིག་ཚག་ག་ཡ་བཀའ་དྲིན་ཆེ། ཨོ་ཡ་གི། ཨོ་ཡ་སྐུ་ཚེ་རིང་ཨ་གི། ཨོ་ཡ། ཡ་ད་ཡ་ཁོང་རྣམ་པ་ཚོ་ཡ་དྲིན་འདྲ་ད་ངས་ནི་ད་འདི་ན་རྒྱབ་ལོགས་ནི་དུ་བ་ཁ་ཤས་ཅིག་ད་ཡ་གཅིག་འདྲ་རེད། སྟབས་བདེ་བོ་ཡོད་ལ། དྲིན་ད་མ་བསྟན་མ་བསྟན། ཡ་ཡ་བཀྲ་ཤིས་བདེ་ལེགས་གི། ཨོ་སྐུ་ཁམས་བཟང་གི། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད། འགྲིག་གི་རེད་ལ། ཁོང་། ཁོང་ཡིན་ད། ངོ་མ་ཁོང་ཡིན་ད། སྟབས་བདེ་བོ་ཡོད་ཁོ། ང་གཉིས་འདི་བ་གང་བྱུང་མང་བྱུང་ལ་ཞིག་བསྡད་ཡོད་པ། ཨོ་ལགས་སོ་ལགས་སོ། དེ་ནས་རྒན་ཁྱེད་གཉིས། ཅི་རེད་ཁྱེད་གཉིས། གྲོགས་པོ། གྲོགས་པོ་རེད་བ། རེད། ལགས་སོ་ལགས་སོ། རྒན་ཁོང་ག་རེ་བཟོ་མཁན་རེད་བ་ལགས། ཡི་གེ་འདྲ་བཟོ་གི་ཡོད་རེད་ད། བོད་ཡིག་འདྲ་ལས་ཀ་ལས་གི་ཡོད་རེད། ལགས་སོ་ལགས་སོ། དེ་ཁོང་རིག་གནས་ཡག་པོ་ཡོད་རེད་བ། དེ་ནས་ཁོང་ལ་དྲི་བ་འདྲ་བཏང་ན་འགྲིག་གི་རེད་རྒན་ཁྱེད། དེ་འདྲ་ཞིག་འདྲ་འགྲིག་དཀའ་བོ་ཞེ་དྲག་མ་སོང་ལ། དྲི་བ་ཟེར་ཡ་དེ་བཀའ་རྩ་ཡོད་མ་རེད་བ། ཨོ་ལེ་ཡ་གི། ངས་ཁོང་ལ་གཏོང་ཟེར། ཨོ། ཁོང་ལ་གཏོང་པ་ཡིན་ན་ནི་ཅི་ཕྱོགས་ནས་ཡིན་ན་གཏོང་ཆོག་གི་རེད་བ། ཆོག་གི་རེད། ཡ་ཡ་ཡ། དེ་ནི་ཆུ་འདི་ང་ཚོ་འདི་ནི་རེད་བ། ཕྱི་རོལ་གྱི་ཐད་གཏོང་ཁོ་ཚོའི་ནང་བཞིན་གཏོང་གི་འདུག་བ། དེ་ལ་ལྟ་ཚུལ་ག་རེ་ཡོད། ད་དེ་བསམ་མནོ་གཉིས་རེ་བོ་ཐོག་ནས་བཏང་གི་ཡོད། གཅིག་ཡིན་ན་ང་ཚོ་ག་རེ་རེད་ཟེར་ན། ད་ལྟའི་དུས་ཚོད་འདི་ལ་ལས་ཀ་ག་རེ་བྱས་པ་ཡིན་ན་མི་མང་པོ་ཅིག་གིས་ཅིག་དོ་སྣང་ར་བོ་དང་མི་མང་པོ་ཅིག་གིས་ཧ་གོ་སོང་བ་ཡིན་ན། ལས་ཀ་ག་རེ་བྱས་པ་ཡིན་ན་བྱེད་བདེ་པོ་ཅིག་འདུག་བ། ཕྱོགས་གཅིག་ནས་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད། ཕྱོགས་གཉིས་པ་དེ་ནས་ཡིན་ན་ད་ང་ཚོ་དཔེར་ན་རྒན་ཡེ་བ་འདྲ་བོ་ཡིན་ན་ང་ཚོ་ད་རིག་གཞུང་འདྲ་བོ་ཐ་སྙད་འདྲ་བོ་ཡང་ཅིག་བསམ་དུས་གཞས་འདྲ་བོ་ད་ཁོ་ཆོབ་ཚ་ཚ་ཞེས་ཧ་ཧུ་ཞིག་འགྲོ་བསྡད་ཉིན་རེད་བ། ཡང་དེ་འདྲས་ཡིན་དུས་སྐད་དང་ཡི་གེའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཡོང་དུས་གང་ལྟར་ཅིག་ཁེ་ཕན་འདྲ་བོ་དེ་འདྲས་ཅིག་དམིགས་ཡུལ་ཐོག་ནས་ཕྱིན་པ་ཡིན་ན་དེ་ཡག་པོ་ཞེ་དྲག་འདུག་བསམ་གྱི་ཡོད། ད་ཏིག་ཙི་ཆོབ་ཆགས་འགྲོ་གི་འདུག་བ་གི། ཡ་ཡ་ཡ། དེ་ནས་རྒན་ཁོང་ལ་དྲི་བ་དྲི་བསམ་མཁན་ཨེ་ཡོད་ཁྱེད་རྣམ་པ་ཚོ། རེད་ལ། དྲི་བ་ཡོད་ན། ཁོང་ཨེ། ངས་དྲིས་ན་ཅི། དྲི་བ་ཅི་དྲི་རེད་བ། ལགས་སོ་ལགས་སོ། ད་ནི་སྤྱི་སྟོང་ཆ་ནས། ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ན་གློག་ཡག་པོ་འདྲ་ཅང་མི་གདའ། ཁོང་དངོས་གནས་ཀྱི་ཁ་སང་འདི་ནས་དྲི་བ་ཡག་པོ་བཏང་སྟེ་ཁྱེད་ཅི་བཟོ་གི་ཡོད་གི། ཨ་གི། ཁྱེད་ཅི་བཟོ། ད་ང་ཚོང་འདྲ་ཅུང་ཙེ་ཅོ་ཅོ་ཅོ་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཁོང་ཨ། དྲི་བ་དྲི་དགོས་རེད་བ་རྒན་ཁོང་ལ། རེད་རེད་རེད། དེ་རྒན་ཁོང་འདྲ་བོ་ཡིན་ན་རིག་གནས་ཆེད་སྦྱོང་གི་མི་སྣ་ཅིག་ཡིན་ས་རེད་རེད་བ། དེ་ནས་ང་ཚོ་བོད་མི་རིགས་མང་པོ་ཅིག་གིས་དེ་ནས་ང་ཚོ་སྐད་ཡིག་དེ་སྦྱོང་དགོས་ཀྱི་རེད་ཟེར་ནས་ཞེ་པོ་ཅིག་གསུང་གི་འདུག་བ། དེ་ནས་ད་ང་ཚོ་སྐད་ཡིག་དེ་སྦྱོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་འོང་དུས། ང་ཚོ་མི་རིགས་ཀྱི་སྐད་ཡིག་རེད་ཟེར་བ་ཙམ་མ་ཡིན་པ་དེ་ལ་ཡང་རྒྱུ་མཚན། སྐད་རིགས་གཞན་དང་མི་འདྲ་གི་ཁྱད་ཆོས་ཅིག་དགོས་རེད་བ་ད། སྐད་རིགས་གཞན་དང་ལ་མི་འདྲ་གི་ཁྱད་ཆོས་འདི་འདྲ་ཅིག་ཡོད་རེད་ཟེར་ནས་རྒན་ཁྱེད་རང་གི་ཐོག་ནས་དེ་གི་ཐོག་ནས་བསམ་བློ་ག་འདྲ་ཡོད། རེད་ལ། དེ་གི་ཙམ་གྱིས་མ་ཡིན་པ་རྒྱུ་མཚན་ཅིག་བཤད་ཀྱི་དགོས་རེད་བ་ད། རེད། རང་མི་རིགས་སྐད་དེ་ལ་ཁྱད་ཆོས་ཀྱི་སྐད་རིགས་གཞན་པ་དང་མི་འདྲ་གི་ཁྱད་ཆོས་འདི་འདྲ་ཅིག་ཡོད་རེད། ཨོ་འདི་བྱས་ན་དགོས་པ་འདི་འདྲ་ཅིག་ཡོད་རེད། དམིགས་ཡུལ་འདི་འདྲ་ཅིག་ཡོད་རེད་ཟེར་ནས་ད་མང་པོ་ཅིག་བཤད་ཀྱི་དགོས་རེད་བ། ཨོ་དེ་ཁོ་ནས་རྒན་ཁྱེད་རང་བསམ་ཚུལ་ག་རེ་ཡོད་ཟེར་ཟེར། ལགས་སོ་ལགས་སོ། ད་ཨོ་ཡ། སྤྱིར་བཏང་དྲི་བ་ཅིག་བཏང་ཟེར་དུས་ཅིག་དངོས་འབྲེལ་གྱི་དྲི་བ་དེ་མི་ཧ་གོ་མཁན་དང་དོན་རྟོགས་མཁན་དེ་འདྲས་ལ་བཏང་དགོས་རེད་བ། ད་ང་ལྟ་བུ་ཡིན་ན་ཞེ་དྲག་ཤེས་མཁན་དང་ཧ་གོ་མཁན་དང་ཐོས་པ་རྒྱ་ཆེན་པོ་དེ་འདྲས་གང་ཡོད་མ་རེད། ལགས་སོ་ལགས་སོ། ཡིན་ན་ཡང་ཁྱེད་རང་ལ་བསམ་ཚུལ་ག་རེ་ཡོད་ཟེར་དུས་ངས་དེ་འདྲས་ཅིག་དྲན་གྱི་འདུག་ཟེར། ད་དེ་ལབ་ན་འགྲིག་གི་རེད་བ། སྤྱིར་བཏང་སྐད་དང་ཡི་གེ་ཟེར་བ་དེ་ང་ཚོ་བོད་རིགས་ཙམ་མ་རེད། མི་རིགས་ག་འདྲ་ཅིག་ཡིན་ན་རྒྱལ་ཁབ་ག་འདྲ་ཅིག་ཡིན་ན་སྐད་ཀྱི་ཐོག་ནས་ག་རེ་ཡོད་རེད་ཟེར་ལབ་དུས། མི་རིགས་དེ་གི་བསམ་བློ་དང་མི་རིགས་དེ་གི་འཚོ་བ་སྤྱོད་སྟངས་ཡོངས་སུ་རྫོགས་པ་སྐད་དེ་སྒང་ལ་ཡོད་རེད། དཔེར་ཆ་བཞག་པ་ཡིན་ན་སྔོན་མ་ག་རེ་རེད་ཟེར་ལབ་དུས་ང་ཚོ་བོད་ལ་སྤྱི་སྐད་འདྲ་བོ་མི་འདུག་ཟེར་ཡག་གི་བཟོ་འདྲ། བོད་སྤྱི་སྐད་ཅིག་བཟོ་དགོས་ཀྱི་འདུག་ཟེར་ཡག་བཟོ་འདྲ། དེ་འདྲའི་གི་ད་རིག་གཞུང་པ་མང་པོ་ཞིག་གིས་བགྲོ་གླེང་བྱས་བཞག་པ་དེ་འདྲས་འདུག་ལ། འདི་ཡོད་དུས་ཙམ་པ་ཁོ་ཚོས་སྐད་ཆ་ག་རེ་གསུང་གི་འདུག་ཟེར་ན། དཔེར་ན་ལུང་པ་གཅིག་གི་སྐད་དེ་མེད་པ་བཟོ་བྱས་སྤྱིའི་སྐད་ཅིག་བཟོས་པ་ཡིན་ན་ལུང་པ་དེའི་སྐད་དེ་མེད་པ་ཆགས་འགྲོ་གི་རེད། ལུང་པ་དེའི་སྐད་དེ་མེད་པ་ཆགས་འགྲོ་དུས་ལུང་པ་དེ་གི་སྲོལ་རྒྱུན་མང་པོ་ཅིག་ཨ་ནི་ཉམས་འགྲོ་གི་རེད་ཟེར། དངོས་འབྲེལ་བྱས་ན་ཧོབ་ཏེ་ཁ་ལ་སྐད་དང་སྲོལ་རྒྱུན་གཉིས་འབྲེལ་བ་མེད་པའི་བཟོ་ཅིག་ཡོད་རེད་དེ། སྐད་དེ་ཉམས་དུས་སྲོལ་རྒྱུན་ཉམས། དཔེར་ན་ང་ཚོ་ཁ་བཏགས་དཀར་པོ་ཟེར་ཡག་འདྲ་པོ། ལམ་དཀར་ཨ་ཟེར་ཡག་འདྲ་པོ། དཀར་པོ་ཟེར་ཡག་དེ་གི་ཐོག་ནས་ཡང་ཅིག་བསམ་བློ་གི་འདུ་ཤེས་མང་པོ་ཅིག་རུམ་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་ལུང་པ་ཆུང་ཆུང་ཅིག་གི་སྐད་མེད་པར་ཆགས་འགྲོ་དུས་ལུང་པ་ཆུང་ཆུང་ཅིག་གི་བསམ་བློ་སྲོལ་རྒྱུན་མང་པོ་ཅིག་མེད་པ་ཆགས་འགྲོ་གི་འདུག་ཟེར་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས་སྐད་དང་ཡི་གེ་ཡོད་ན་མི་རིགས་ཅིག་ལྷག་གི་འདུག་ཟེར་ལབ་དུས་མི་རིགས་དེ་ སྐད་དང་ཡི་གེ་དེའི་ཐོག་ན་མི་རིགས་དེ་གི་ཡུལ་སྲོལ་གོམས་གཤིས་བྱ་བ་སྤྱོད་པ་གནས་ཙང་ཨ་ནི་མི་རིགས་དཔེར་ན་ང་ཚོ་བོད་རིགས་ཡིན་ན་ཆོག་རེད། རྒྱ་མི་རིགས་ཡིན་ན་ཆོག་གི་རེད། མི་རིགས་ཡོངས་སུ་རྫོགས་པ་གི་སྐད་དང་ཡི་གེ་དེའི་སྟེང་དུ་མི་རིགས་རང་རང་གི་རིག་གཞུང་དང་སྲོལ་རྒྱུན་ངོ་བོ་འཛིན་མཁན་ཞིག་ལྷག་བསྡད་ཀྱི་ཡོད་ཙང་ཨ་ནི་དེ་ལ་མཐོང་ཆེན་པོ་དང་རྒྱུན་འཛིན་བྱེད་དགོས་ཡ་གནད་འགག་གཙོ་བོ་དེ་དེ་ན་ཐུག་བསྡད་བསམ་གྱི་ཡོད། ལགས་སོ་ལགས་སོ། ད་ནི་ད་མི་མང་པོ་མཁས་པ་མང་པོ་ཅིག་གིས་ཟེར་ཡོང་དུས་སྤྱིར་བཏང་ཆ་ནས་ཡིན་ན་སྲོང་བཙན་སྒང་ནས་བཤད་ཀྱི་འདུག་བ། སྐད་རིགས་དེ་གནས་དགོས་པའི་རྒྱུ་རྐྱེན་འདྲ་པོ་ཅིག་ལགས་སོ་ལགས་སོ། ཡིན་པ་ཡིན་ནའི་ད་སྤྱིར་བཏང་ཆ་ནས་ང་ཚོ་མི་རིགས་ཀྱི་སྐད་རིགས་དེ་དཔེར་ན་རྒྱ་ཡིག་ལྟ་བུ་ལ་སོགས་པ་སྐད་རིགས་གཞན་པ་དང་མི་འདྲ་བ། རིག་གནས་ཕུན་སུམ་ཚོགས་པ་ཤེས་བྱ་ཕུན་སུམ་ཚོགས་པ་ལེན་གྱི་ཡོད་རེད་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་བ་ཡང་། ལགས་སོ། ད་ནང་ཆོས་ཀྱི་ཐོག་ནས་བྱས་ན་གཞུང་ཆེན་བཀའ་པོད་ལྔ་ཟེར་བ་འདྲ་པོ་དང་། ལགས་སོ། དེ་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་སྔ་མའི་གི་སྲོལ་རྒྱུན་གྱི་ལོ་རྒྱུས་མི་སྣང་བ། དེ་ནས་དབྱངས་གསལ་གྱི་སོ་བཞི་ཐ་སྙད་འདྲ་པོ་ཅིག་བེད་སྤྱོད་གཏོང་བ་ཡིན་ན་ཡང་དབྱངས་གསལ་སོ་བཞི་དེའི་ཐོག་ནས་ཚུར་བཏོན་ཏེ་བེད་སྤྱོད་གཏོང་ཐུབ་པ་དེ་འདྲ་ཅིག་ཐ་སྙད་ག་འདྲ་གི་བྱུང་བ་ཡིན་ན་ཡང་དེའི་ཐོག་ནས་བཀོལ་སྤྱོད་གཏོང་བ། རྒྱ་ཡིག་འདྲ་བོ་ཡིན་ན་ཁོ་ཚིག་གསར་པ་མང་པོ་མང་པོ་བཟོ་དགོས་ཀྱི་འདུག་བ། འོ་དེ་ཚོ་གི་ཐོག་ནས་མི་འདྲ་ཆོས་ཀྱི་དེ་འདྲ་ཅིག་གསུང་གི་འདུག་བ། རྒན་ཁྱེད་རང་གི་གསུང་ཆོས་དེ་ཡག་པོ་ཞེ་པོ་གསུངས་ཟེར་བ། དེ་ངས་འོ་ཡ། དཔེ་མཚོན་གྱི་ཐོག་ནས་ཅིག་ཞུ་གི་ཡིན་ད་ལ། ལགས་སོ་ལགས་སོ། དཔེ་མཚོན་གྱི་ཐོག་ནས་ག་རེ་ཞུ་གི་ཡིན་ཟེར་ན་ང་ཚོ། ཁྱེད་གཉིས་མདའ་ཡང་ཡོད། མདའ་ཡང་ཡོད་ཡོད། མདའ་ཡང་ཡོད། ཅི་ཅི་ཡ་གོ། རེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་བློ་གསལ་པོ་འདྲ་རྩ་བ་ཉིད་ནས། འདི་ནས་ཡར་ལྟོས་ཙམ་འགྲོ། རེད། འདི་བློ་འགྲོ་འགྲོ་ཚར་ཏེ་ཡར་འདི་ནས་ཡར་ཅན། ཡར་ནང་དང་འདོན་འདྲ་ཉི་ད། ཡར་ནང་དང་འདོན་འདྲ། ཡ་རྒན་རྒན་འདི་ན་སུ་ཕེབས་དགོས། ཨོ་ལེ། ཡ་རྒན་འདི་ན་འདི་ན་ཡིན། ལགས་སོ་ལགས་སོ། ད་འགྲིག་འདུག་དཔེར་ན། ངས་དེ་བསམ་གི་འདུག་དཔེ་མཚོན་ར་ཅིག་ཞུས་པ་ཡིན་ན། ད་ང་ཚོ་སྐྱེ་རྒུ་ལ་ས་འགུལ་མ་རྒྱུགས་སུ་གོང་ནས་རྒྱ་ནག་ཡིང་ཁྲོན་ཟེར་ཡ་དེ་ས་འགུལ་ཞིག་རྒྱུག་གི་རེད་བ། ས་འགུལ་རྒྱུག་པའི་སྐབས་སུ་ཨ་ནི་སྐབས་དེ་དུས་ཀྱི་མི་མང་པོ་ཅིག་ས་འགུལ་གྱི་གནོད་འཚེ་ད་ག་རང་ནས་ད་རྐྱེན་ལམ་དུ་ཤོར་ཡ་མང་པོ་ཅིག་བྱུང་འདུག་དེའི་ཕྱིས་སུ་ཡང་ཅིག་ཁྱིམ་ཚང་གཅིག་གི་ནང་ལ་མི་གཅིག་ཟེར་གཉིས་ཟེར་ལྷག་ཡོང་དུས་ཡང་སྡུག་བསྔལ་མ་བཟོད་པ་བྱེད་ཀྱི་རང་ཤི་རྒྱག་མཁན་མང་པོ་ཅིག་བྱུང་ཤག་ང་ཚོ་སྐྱེ་རྒུ་ལ་ཡིན་ན་ཡང་ད་དེ་འདྲའི་གི་མི་ད་ས་འགུལ་རྒྱུག་མི་མང་པོ་ཅིག་ས་འོག་ལ་ཤོར་དེ་འདྲ་བྱས་པ་རེད་དེ། རང་ཤི་རྒྱག་མཁན་དེ་ཕལ་ཆེར་ཧ་ཅང་གི་ཉུང་ཉུང་འདྲ་པོ་ཅིག་རེད་འདུག་ད་དེ་འདྲ་ཤི་རྒྱག་ཡོང་དུས་སྡུག་བསྔལ་བྱུང་བ་གཅིག་པ་རེད་དེ། སྡུག་བསྔལ་དེ་ལ་གདོང་གཏད་བྱས་སོ་སོ་དང་དུ་ལེན་ཐུབ་མཁན། དཔེར་ན་ང་ཚོ་ཅིག་སྡུག་བསྔལ་ཅི་འདྲ་བྱུང་བ་ད་སྐྱེ་བ་སྔོན་མའི་གི་ལས་རེད་ཨ་བསམ་ཡག་བཟོ་རེད། ད་དེ་འདྲའི་བྱུང་ཡ་དེ་ཁོ་སྐྱེ་བ་སྔ་མ་དང་ལ་སོགས་པ་དེ་འདྲའི་གི་ལས་དང་རྒྱུ་མཚན་མང་པོ་ལ་བསྒྲིགས་བྱས་སོ་སོ་གི་རང་སེམས་དེ་སོ་སོ་གཅུན་བྱས། ཕྱི་གླེན་རྟགས་ཚ་བོ་གི་རང་གི་སྲོག་དེ་ཡང་གཅེས་འཛིན་བྱེད་བྱས་ཁར་ཐུག་ཁར་ཐུག་དཔེར་ན་དུག་འདྲ་པོ་གཏོང་ཁང་བརྩེགས་ནས་བརྩིགས་ཤི་ཡ་དེ་འདྲའི་ཤི་ཉུང་ཉུང་ཧ་ཅང་གི་མེད་པའི་ཚུལ་དུ་རེད་འདུག་དེ་འདྲའི་གི་གནས་ཚུལ་དོན་རྐྱེན་གཅིག་པ་ས་ཡོམ་བརྒྱབ་བསྡད་པ་ཨ་ནི་གནས་ཚུལ་ལྷག་བསྡད་ཡིན་ན་ཡང་གཅིག་གིས་གདོང་ལེན་ཐུབ་གཅིག་གིས་གདོང་ལེན་མི་ཐུབ་པ་དེ། མི་རིགས་དེ་གི་རིག་གཞུང་གི་ངོས་ནས་གནས་བསྡད་ཡོད། རིག་གཞུང་དེ་ཡང་ད་ག་ནང་བཞིན་རེད། རིག་གཞུང་དཔེར་ན་དེ་འདྲའི་གི་སེམས་གུ་ཡངས་དང་སེམས་བཟོད་སྒོམ་སྒམ་སྐྱིད་བྱེད་ཡག་དེ་རིག་གཞུང་དང་སྐད་ཀྱི་ཐོག་ལ་གནས་བསྡད་དུས་ཨ་ནི་ང་ཚོ་སྐད་དེ་གཞི་ནས་དེ་འདྲའི་གི་རིག་གཞུང་དེའི་ཐོག་ན་སློབ་གསོ་དེ་འདྲའི་ཞིག་སྐད་དེའི་ཐོག་ན་སློབ་གསོ་དེ་འདྲའི་ཞིག་གནས་བསྡད་ཡོད་དུས་སྐད་དེ་ཡང་གཅེས་འཛིན་བྱེད་དགོས་ཀྱི་འདུག་མ་འོངས་པ་ན་འཛམ་བུ་གླིང་གི་དཔེར་ན་གཙོ་རྒྱུག་རིག་གནས་འདྲ་བོ་ཆགས་ཆོག་གི་རེད་ཟེར་ཡག་གི་རེ་བ་དེ་རྒྱག་གི་ཡོད་རེད། གནས་ཚུལ་མི་རིགས་ཅི་འདྲ་ཅིག་ལ་གནས་ཚུལ་དེ་བྱུང་བ་ཡིན་ན་མི་རིགས་ཁ་ཤས་ལམ་སང་ལམ་སང་སོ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 ་མེད་པར་བཏང་ཡག་ཡོད་རེད། མི་རིགས་ཁ་ཤས་ཀྱིས་སོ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 ་སྒམ་ཚུགས་འདྲ་བོ་བཟུང་བྱས་སྡུག་རུས་འདྲ་བོ་བྱས་བྱས་མ་ཎི་མེད་ན་བགྲང་བྱས་སོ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 ་སྡུག་རུས་བྱས་སྡུག་བསྔལ་གྱི་ནང་ནས་ཡར་ལངས་ཐུབ་ཡག་དེ་དེ་འདྲའི་གི་ཁྱད་ཆོས་ཤིག་ཡོད་ཙང་ཨ་ནི་གཞི་ནས་ད་རིན་ཐང་འདྲ་བོ་ཅིག་དེ་འདྲ་ཞིག་བརྩི་གི་ཡོད་རེད་བསམ་དྲན་གྱི་འདུག་ཟེར་ན་ནང་ཆོས་སྐད་ཡིག་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་ནང་པའི་གི་ཆོས་དེ་ཡག་པོ་ཅིག་གསུངས་འདུག་སྐད་ཡིག་དེའི་ཐོག་ནས་ཆོས་གསུངས་འདུག་ཆོས་དེ་གི་ཨ་ནི་སེམས་དེ་ལ་ཕན་ཐོགས་ཆེ་པོ་ཞེ་པོ་ཅིག་འདུག་དེ་ཕྱིར་ན་ཨ་ནི་སྐད་ཡིག་དེ་ཕན་ཐོགས་ཆེ་པོ་འདུག་ཟེར་ཡ་རེད་བ། དེ་ཡག་པོ་ཞེ་པོ་གསུངས་སོང་། དེ་ནས་ངས་ག་རེ་ཟེར་དགོས་ད་དམིགས་བསལ་གི་སྐད་ཆ། དམིགས་བསལ་གི་སྐད་ཆ་འདྲ་པོ་ག་རེ་ཞིག་ཡོད། ད་ཁྱོད་སྐད་ཡིག་གི་རིན་ཐང་དེ་ང་ལ་ཡང་དེ་ལས་ལྷག་ཙམ་གི་དམིགས་བསལ་གི་ཤེས་པ་མེད། ང་ཚོ་གི་ཆོས་ཟེར་ཡ་དེ་སེམས་ཅན་འདི་ཡི་ཐོག་ནས་ད་ཆོས་སེམས་ཅན་ལུས་རྟེན་འདི་ཡི་ཐོག་ནས་མི་གི་སེམས་པ་དེ་ལ་ཡང་ཤི་ཡ་ལ་སེམས་པའི་གི་བདེ་སྐྱིད་སྐྲུན་མཁན་གྱི་དཔལ་རེད་འདུག་བ། ད་ནང་གི་དཔལ་ཡོན་ཕྱི་ཡི་དཔལ་ཡོན་འདྲ་པོ་ཡིན་ན་རླངས་འཁོར་ལ་སོགས་པ་ཕྱི་ཡི་ཁོར་ཡུག་དེ་ཚོ་རེད་བ། ནང་གི་དཔལ་ཡོན་འདྲ་པོ་ཅིག་ནི་ནང་ཤེས་ཡོན་ཡིན་ཏེ། འོ་དེ་ཚོ་གི་ཐོག་ནས་སྦྱོང་དགོས་འདུག་རིག་གནས་དེ། རིག་གནས་དེ་བརྟེན་ས་འདྲ་པོ་དེ་སྐད་ཡིག་དེ་ཆགས་བསྡད་ཀྱི་འདུག་དེ་ཕྱིར་ན་སྐད་ཡིག་དེ་ཕན་ཐོགས་ཆེན་པོ་ཞིག་འདུག་གསུངས་སོང་བ། ཚིག་ཅིག་ག་རེ་ཡོད་རེད་ཟེར་ན་སྤྱོད་འཇུག་གི་ནང་ནས་ཚིག་ཅིག་ཡོད་རེད་ལ། སྤྱོད་འཇུག་གི་ཚིག་དེ་ག་རེ་ཟེར་ན་ཨེ་འདྲ་ཟེར་ཡོད་རེད། གལ་ཏེ་ཕྱོགས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན། གལ་ཏེ་ཕྱོགས་སུ་མེད་ན་ནི་དེ་ལ་མི་དགའ་ཅི་བྱ་ཡོད་ཟེར། གནས་ཚུལ་དེ་འགྱུར་ལྡོག་གཏོང་རྒྱུ་ཡོད་པ་ཡིན་ན་ནི་ག་ལེ་ག་ལེ་འགྱུར་ལྡོག་བཏང་འགྲོ་གི་རང་སྡུག་པོ་གས་བྱེད་དགོས་མ་རེད་ཟེར་ལབ་པ་རེད། གནས་ཚུལ་དེ་འགྱུར་ལྡོག་གཏོང་རྒྱུ་མེད་ན་ནི་ཁྱོད་རང་སྡུག་པོ་ག་ཚོད་སྡུག་བསྔལ་ག་ཚོད་བྱས་ན་དེ་སྡུག་གྱོང་རེད་མི་ཤེས་འགྱུར་ལྡོག་གས་འགྲོ་གི་མ་རེད་བ་ཟེར་ལབ་པ་རེད། དེ་ཡིན་དུས་གནས་ཚུལ་དེ་འདྲས་ཅིག་གི་ཐོག་ནས་སོ་སོའི་བསམ་བློ་དང་ཀུན་སྤྱོད་དེ་ག་ལེ་ག་ལེ་འགྱུར་ལྡོག་བཏང་པ་ཡིན་ན་རེ་བ་ཆེན་པོ་ཡོད་རེད་ཟེར་གི། ཡ་ད་ཁྱེད་རྣམ་པ་ཚོས་དང་པོ་འདི་དོ་ཁུར་ལེན་མི་ཉིན་དོན་དོ་ཁུར་རེ་སླེབས་དང་དེ་ནི་ང་ཚོ་ཆུ་མོ་དང་པོ་གཉིས་པ་གསུམ་པ་འདུག་བ། ཁྱིམ་མི་དང་པོ་རྒན་བདེ་སྐྱིད་ཀྱི་རེད་འདུག་གཉིས་པ་དེ་དགོང་མ་རྟག་པ་བཞིན་ཡོང་གི་འདུག་དེ་གསུམ། གཉིས་པ་གསུམ་པ་དེ་ཚོ་ཚང་མ་དོ་ཁུར་ཅིག་གནང་། དེ་ནས་ཁོང་རྣམ་པ་ཚོ་ལ་དོ་ཁུར་དེ་འདྲ་ཅིག་གནང་དང་། ཨོ་ཡ། རྒན་ཁོང་མདོ་བདེ་པོ་སྒང་ནས་ཡིན་ཨ། ལགས་སོ་ལགས། མདོ་བདེ་པོ་སྒང་ནས་ས་སྐྱེལ་འདི་གནང་ཐུབ་ན་ཡག་གི་རེད་བ། འགྲིག་གི་འདུག་ཚང་མ་གོ་བདེ་དགོས་ཟེར་རེད་བ། ཨོ་ལེ། ད་ང་ཚོ་བརྗོད་གཞི་ཅིག་དགོས་གི་རེད་བ་སྐད་ཆ། རེད་རེད་རེད། བརྗོད་གཞི་དེ་སློབ་ཆེན་སློབ་མ་སྐོར་ནས་ཅིག་གསུངས་ན་འགྲིག་གི་རེད་བ། ཨོ་འགྲིག་གི་འདུག་ཨོ་ལེ་ཅིག་ལྟ་ཚུལ་ག་འདྲ་ཡོད་ཟེར། ད་སློབ་ཆེན་སློབ་མ་ལྟ་ཚུལ་ག་འདྲ་ཡོད་ཟེར་ཁོང་ཁ་མ་དེ་དེ་རེད་ད། ལགས་སོ། ཨ་རེད། ཨོ་ལེ། སློབ་ཆེན་སློབ་མའི་སྐོར་ནས་ལྟ་ཚུལ་ག་རེ་ཡོད་ཟེར་ལབ་དུས་ཀླད་པའི་ནང་ལ་ཧོབ་ཏེ་ག་འགལ་འདུ་ཆེན་པོ་ཅིག་ཡོང་གི་འདུག་ང་འདྲ་བ་ཡིན་ན། ག་རེ་ཡོང་གི་འདུག་ཟེར་བ་ཡིན་ན། ཉི་མ་ཁ་ཤས་ཅིག་གི་སྔོན་ལ་ཨ་མདོ་ནས་ད་པཱ་ལགས་ཅིག་གིས་བརྙན་ཐུང་ཅིག་བཞག་སོང་། ཁོ་རང་གི་བུ་མོ་དེ་སློབ་གྲྭ་ལ་བཏང་བ་མེད་ཟེར་ལབ་སོང་། ཨ་ནི་ག་རེ་རེད་ད་མ་བཏང་ཡ་རྒྱུ་མཚན་ཟེར་ལབ་དུས། སློབ་གྲྭ་ལ་ཕྱིན་པ་ཡིན་ན་གཅིག་ནས་གཞུང་གི་ལས་ཀ་དེ་རག་གི་མི་འདུག་ཟེར། གཉིས་ནས་འཐུས་ཤོར་འགྲོ་གི་འདུག་ཟེར་ན་འབྲོག་པའི་གི་འབྲོག་ལས་ལས་ཤེས་གི་མི་འདུག་ཟེར། ཁྱིམ་ལ་སླེབས་པ་ཡིན་ན་རྩམ་པ་ཟ་གི་མི་འདུག་ཨ་ནི་ཕ་མེས་ཀྱི་ཅིག་འབྲོག་པ་རང་གི་རིག་གནས་གང་གང་བརྒྱུད་སྤྲོད་བྱེད་དགོས་ཡ་དེ་ཁྱོན་ནས་བརྒྱུད་སྤྲོད་བྱེད་ཐུབ་གི་མི་འདུག་ཨ་ནི་ངས་སློབ་གྲྭ་མངགས་མེད་ཟེར་ལབ་སོང་། དེ་བསམ་བློ་འགལ་ཟླ་གཅིག་རེད་བསམ་གྱི་འདུག་ཕྱོགས་གཅིག་ནས་སློབ་གྲྭ་མངགས་ཡོང་དུས་དཔེར་ན་ཐ་སྙད་རིག་གནས་ར་བོ་ལ་ད་དེང་དུས་ཀྱི་རིག་གནས་ར་བོ་གང་ལ་གང་འཚམ་ཤེས་ཀྱི་ཡོད་རེད་དེ། ཕྱོགས་གཞན་ཞིག་ནས་མི་རིགས་རང་དང་ཁྱིམ་ཚང་གི་ཡང་སློབ་གསོ་ར་བ་དེ་བར་སྟོང་ཆེན་པོ་ཅིག་ལྷག་བྱས་ཁྱོན་ནས་སྦྱང་མ་ཐུབ་པའི་འགལ་འདུ་ཅིག་ཡོང་གི་འདུག་བསམ། ད་ངས་དེ་ནས་དེ་འགལ་འདུ་དེ་ཡོང་གི་འདུག་དེ་འགལ་འདུ་དེ་ཡོང་དུས་མཐའ་གཅིག་ཏུ་སློབ་གྲྭ་མངགས་དགོས་ཀྱི་འདུག་རིག་གནས་སྦྱང་དགོས་ཀྱི་འདུག་ཟེར་ལབ་ཕོད་ཀྱི་མི་འདུག་ང་ཚོ་ད་བར་དུ་འབྲོག་པ་ཞིག་འཚོ་བ་སྐྱེལ་ནས་ཡོང་གི་རེད། དུས་ནམ་ཡང་ཅིག་རིག་གནས་ར་བ་སྦྱང་། ཐ་སྙད་ར་བ་བརྩི། ཀ་བ་བུམ་པ་ར་བ་བརྩི། ཡང་མིན་ན་ཅིག་འབྲོག་པའི་གི་འཚོ་བ་དེ་འབྲོག་ལས་ལས་ཞིག་ཡོང་དགོས་ཀྱི་རེད་མ་གཏོགས་པ་གི་འབྲོག་པའི་རིག་གནས་དེ་གཙོ་བྱས་དེ་ལ་དགེ་མཚན་རིགས་བྲིས་བྱས་ང་ཚོ་འབྲོག་པའི་འཚོ་བ་སྐྱེལ་དགོས་ཀྱི་མ་རེད་བ། དེ་ཡིན་དུས་འགལ་འདུ་ཅིག་ཡོང་ཙང་ཨ་ནི་ངས་དེ་ལ་འདི་འགྲིག་པ་དང་། དཔེར་བཤད་ཡོད་པ་ནི་ཁྱོད་འབྲོག་པ་ཡིན་ན། ཁོ་རིག་གནས་པ་ཡིན་ན། ཁོང་གིས་ད་འབྲོག་པའི་གི་རིག་གནས་དང་འབྲོག་པ་ཟེར་ཡ་ད་ལ་དགེ་མཚན་འདི་ཡོད་རེད་ཟེར་ལབ་ཐུབ་ཀྱི་རེད། ཁྱེད་རང་གིས་ད་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་འབྲོག་པའི་དངོས་སུ་འབྲོག་པའི་གི་འཚོ་བ་དེ་ཁྱེད་རང་གིས་ཀྱི་འབྲོག་པའི་རྒྱུན་འཛིན་དེ་ཁྱེད་རང་གིས་བྱས་བསྡད་ཡོད་རེད་བ། དེའི་འགལ་ཟླ་དེ་ཡོད་ཙང་ཨ་ནི་གཅིག་འགྲིག་གི་འདུག་གཅིག་འགྲིག་གི་མི་འདུག་ཟེར་དེ་འདྲས་ལབ་ཐུབ་ཀྱི་མི་འདུག་ཟེར། གནད་འགག་ད་ནི་ཐུག་གི་འདུག་ལ་འགལ་ཟླ་ཡོད་ཙང་། ག་རེ་འགལ་ཟླ་འདུག་ཅི་འགྲིག་གི་མི་འདུག་གསལ་པོ་ཤེས་དགོས་རེད་དོ། སྤྱི་བཏང་གི་ཆ་ནས་ང་ཚོ་སློབ་གྲྭ་འགྲོ་ཡ་དེ་ལས་ཀ་དང་དེ་ཚོ་གཙོ་བོ་ཆེད་དུ་མ་ཡིན་པ་སོ་སོ་གི་ཀླད་པ་འཁོར་སྐྱོད་གཏོང་བ་དང་ཐ་ན་ས་ཆ་ཁོར་ཡུག་ཕྱུག་པོ་ཅིག་ནས་འགྲོ་འོང་དུས་ཙམ་པ་ལ་མི་ཤེས་པ་ཅིག་དང་མི་ཤེས་པ་མ་ཡིན་པ་ནས་འགྲོ་འོང་དུས་ཙམ་པ་ལ་ཡུལ་ལུང་གི་ཞིབ་འཇུག་བྱེད་སྟངས་མི་འདྲ་བ་དེ་འོང་གི་འཚོ་བ་ལ་སེམས་ལ་བདེ་སྐྱིད་སྤྲད་སྟངས་མི་འདྲ་བ་མི་ས་གི་འདུག་ཟེར་བ། དེ་ཕྱིར་ན་སློབ་གྲྭ་གཏོང་དགོས་ལ་ཕན་ཐོགས་འདུག་ཨ་ནི་ཕ་མ་དེ་ཚོ་གིས་ངའི་སྤུ་གུ་སློབ་གྲྭ་གཏོང་བ་མེད་རྒྱུ་མཚན་ག་རེ་རེད་ཟེར་འོང་དུས་ཙམ་པ་ལ་ལས་ཀ་མཐར་ཕྱིན་པ་རྒྱུགས་སྤྲོད་དེ་ཚོ་ལས་ལེགས་པར་འཕྲོད་ནས་དེ་ནས་ལས་ཀ་མཐར་ཕྱིན་པ་ཅིག་རག་གི་མི་འདུག་རྒྱུ་རྐྱེན་དེ་ཕྱིར་ན་སློབ་གྲྭ་གཏོང་དགོས་མི་འདུག་ཟེར་དེ་འགལ་ཟླ་ཆེན་པོ་ཞེ་པོ་རེད་འདུག་སློབ་གྲྭ་གཏོང་ཡ་དེ་དགོས་པ་གཙོ་བོ་འདྲ་བོ་དེ་ད་བསམ་བློ་གོ་རྟོགས་སྐྱེ་ཡ་དང་སོ་སོ་གི་ཆེད་ལས་འདྲ་བོ་དམིགས་བསལ་གི་ཐོན་ཡ་ཆེད་དུ་རེད་མ་གཏོགས་ལས་ཀ་དེ་ཁོ་ན་གི་ཆེད་དུ་མ་རེད་ཟེར་སྐད་ཆ་དེ་རེད་བ། ད་དོན་དག་རྡོག་རྡོག་བཤད་ན་དེ་དེ་ལ་འགལ་འདུ་ཟེར་གི་མི་འདུག་བ། ཁྱེད་རང་གིས་འདུག་སེ་བྱས་ནས་བསམ་ཚུལ་བཤད་ན་འགྲིག་གི་མི་འདུག་ང་ཚོ་སློབ་གྲྭ་གཏོང་འོང་དུས་ཙམ་པ་ལ་སྤྱི་བཏང་ཐད་ནས་འཛམ་བུ་གླིང་གི་འདི་ཡི་ཕྱོགས་ནས་ཆ་རྐྱེན་བཤད་ནས་བཤད་ན་ཕྱི་རྒྱལ་མི་རིགས་དེ་ཚོ་གི་གཙོ་བོ་ལས་ཀ་ཙམ་གི་ཆེད་དུ་ཞེ་པོ་ཞེ་པོ་ཟེར་གི་བརྩི་གི་མི་འདུག་བ། འཚོ་བའི་ཐབས་ཟེར་གྱི་དང་འཚོ་བའི་ཐོག་གི་སྙིང་པོ་ཟེར་གྱི་དེ་ཧ་གོ་གི་མ་རེད་ད། སྤྱི་བཏང་ཆ་ནས་ང་ཚོ་ད་ཧ་གོ་གི་མ་རེད། ངས་སྐད་ཆ་ཆེན་པོ་བཤད་འདྲ་རོ་ང་གང་ཤེས་འདྲ་བ་ཅིག་སྐད་ཆ་ཆེན་པོ་བཤད་དགོས་རོ། སྐད་ཆ་ཆེན་པོ་བཤད་དགོས་རོ། མི་ཆེན་པོ་དེ་རུ་ཡོད་གི་ལ། མཁས་པ་ཆེན་པོ་དེ་ཚོ་གི་བཤད་མཁས་པ་ཆེན་པོ་དེ་ཚོ་མཁས་པ་ཆེན་པོ་དེ་ཚོ་བཤད་འོང་དུས་འཚོ་བའི་གི་ཐབས་ཟེར་གྱི་དང་འཚོ་བའི་ཐོག་གི་སྙིང་པོ་ཟེར་གྱི་དེ་ནི་འདྲ་གི་མ་རེད། ལགས་སོ། ང་ཚོ་བོད་པའི་མི་ཕལ་ཆེ་བ་ཅིག་འཚོ་བའི་གི་ཐབས་ད་ག་ཙམ་གྱིས་ལ་མ་གཏོགས་འཚོ་བའི་ཐོག་གི་སྙིང་པོ་ཟེར་གྱི་དེ་བྲོ་བ་ནང་ཐུབ་ཀྱི་ཡོད་མ་རེད། དཔེར་ན་ལས་ཀ་ཅིག་ལས་ཚར་ནས་བཟོ་དུས་སོ་སོ་གི་ལྟོ་བ་ཕོ་གང་རྒྱག་ཚུལ་དང་ཁ་སང་དེ་གཅིག་གསུངས་འདུག་བ་རྒན་ལགས་དེ་གི་ཁོས་སྒྲ་སྙན་དཀྲོལ་ཤེས་ཀྱི་ཡོད། གླུ་འདོན་ཤེས་ཀྱི་ཡོད། ག་རེ་གི་ཐོག་ནས་ཟ་མ་རག་འདུག་ཟེར་ནས་སྐད་ཆ་ཆེན་པོ་འདྲ་པོ་ཞིག་བཤད་ཀྱི་འདུག་བ། སྤྱི་བཏང་གི་ཆ་ནས་དངོས་གནས་དྲང་གནས་ཀྱི་མི་ཡི་གི་ཀླད་པ་གོ་རྟོགས་ཡོད་མཁན་མི་ཡི་བྱས་ཀྱི་སྐད་ཆ་དེ་མ་རེད་དྲན་གྱི་ཡོད། སོ་སོ་གི་ལྟོ་ཕོ་བ་གི་ཆེད་དུ་ཙམ་གྱི་བྱ་བ་དེ་གི་ཙམ་ཅིག་གི་འགྲིག་པ་འདྲ་པོ་ཅིག་ཆོག་ཤེས་མཛད་པ་ཡིན་ན་དེ་རྗེས་ལུས་ཀྱི་རྣམ་པ་རེད་ཟེར་གི་འདུག་བ། ད་མཁས་པ་ཆེན་མོ་དེ་ཚོ་གི་གསུང་རེད། ད་ངས་ལོ་ཙཱ་བ་ཟེར་ནས་མ་བརྗོད་པ་ཙམ་རེད་མ་གཏོགས་རྗེས་ལུས་ཀྱི་རྣམ་པ་རེད། སོ་སོ་གི་བྱ་བ་སྒྲུབ་ཚར་ནས་བཟུང་སྟེ་དཔེར་ན་མི་འགྲོ་བ་མི་ཟེར་གྱི་དེ་འགྲོ་བ་གཞན་ལས་ཁྱད་པར་དུ་འཕགས་པ་རེད། འགྲོ་བ་གཞན་ལས་ག་རེ་གི་ཐོག་ནས་ཁྱད་པར་འཕགས་འོང་ཟེར་འཕགས་འོང་རེད་ཟེར་འོང་དུས་ནང་བསམ་བློ་གཏོང་སྟངས་ཐད་ནས་ཁྱད་པར་འཕགས་འོང་རེད། མ་གཏོགས་ཁྱིམ་པ་དེ་ཚོ་རེད་དེ་གྲོད་ཁོག་རྒྱག་གི་ཡོད་རེད། བྱ་བ་ག་རེ་སྒྲུབ་པ་ཡིན་ན་ཡང་། གྲོད་ཁོག་རྒྱག་པ་ཙམ་མ་ཡིན་པ་དེ་ནི་རང་བཞིན་སྙིང་པོའི་གི་ཐོག་ནས་བྱ་བ་སྒྲུབ་ཀྱི་དེ་འཚོ་བའི་སྙིང་པོ་ཟེར་གྱི་དེ་འདྲ་ཟེར་གི་འདུག་བ། དེ་ནི་སོ་སོ་ལ་རླངས་འཁོར་འདྲ་པོ་ཞེ་པོ་གཏོང་རྒྱུ་ཡོད། འཛིན་མ་ལ་སོགས་པ་ཁྲིད་རྒྱུ་ཡོད། ཨ་ནི་མདོར་ན་ཡོ་བྱད་ཕུན་སུམ་ཚོགས་པ་ག་རེ་ཡིན་ན་ཡོད་པ་ཡིན་ན་ཡང་དེ་གི་འཚོ་བ་གི་སྒྲུབ་ཐབས་ཙམ་གྱི་རེད་མ་གཏོགས་དེ་ལ་ཡང་བདེ་བ་དམིགས་བསལ་ཟེར་གྱི་ཡོང་གི་མ་རེད། རང་བཞིན་སྙིང་པོའི་གི་ཐོག་ནས་བྱ་བ་བསྒྲུབས་ན། དེ་ནི་ལོ་རྒན་རྒན་རུ་འགྲོ་དུས་སོ་སོ་གི་བྲོ་བ་འདྲ་པོ་ཅིག་ཞེ་པོ་ཅིག་སླེབས་ཡོང་གི་རེད། དེ་ལ་འཚོ་བའི་སྙིང་པོ་ཟེར་རེད་ཟེར། ཨོ་འདུག་སེ་ཅིག་གསུང་གི་འདུག་བ། ད་མཁས་པ་གིས་གསུང་རེད། ད་དེ་ཚོ། དེ་ལ་ཡང་དེ་འདྲ་ཅིག་དྲི་བ་གཅིག་ཡོང་གི་འདུག་ལགས་སོ། ག་རེ་ཡོང་གི་འདུག་ཟེར་ན། ཏག་ཏག་འགྲིག་གི་འདུག་ཁྱེད་རང་གིས། སློབ་གྲྭ་འགྲོ་ཡ་དེ་འཚོ་བ་ཁོ་ནའི་དོན་དག་མ་རེད། མིའི་གོ་རྟོགས་དང་མིའི་བསམ་གཞིག་དང་། དེ་རེད། ཨ་ནི་མིའི་ལྟ་རྒྱ་དང་མིའི་མཐོང་རྒྱ། ད་ག་ནང་བཞིན་གྱི་མི་ཚེའི་རིན་ཐང་དང་མི་ཚེའི་ དོན་སྙིང་ངོས་འཛིན་བྱེད་སྟངས་འདྲ་གི་མ་རེད་ཟེར། ལགས་སོ། དེ་ལ་དགེ་མཚན་ཡོད་རེད་ཟེར་གི་འདུག་བ། དེ་རེད། ད་འགྲིག་གི་འདུག་མི་འཚོ་བ་སྐྱེལ་སྟངས་དང་མི་གི་སེམས་པ་སྐྱིད་པོ་འཆང་སྟངས་འདྲ་གི་མ་རེད། འཚོ་བ་ཡོད་ཀྱི་ཀུན་སྤྱོད་གཏོང་གི་སྐྱིད་པ་ཡིན་པ་ཡིན་ན་ཡང་མི་གི་སེམས་པ་གུ་ཡངས་འདྲ་བ་ཞིག་འདུག་བ། གུ་ཡངས་འདྲ་བ་ཞིག་འོ་དེ་ཚོ་རྩ་བ་ནས་འདྲ་གི་མ་འདུག་རྒྱུ་མཚན་དེ་བྱས་ན་རེད། ད་ང་ཚོ་ཚང་མ་འཇིག་རྟེན་འདིའི་ཐོག་ནས་བདེ་བའི་ཆེད་དུ་སེམས་ནས་འགན་དེ་ཆེན་པོའི་བསམ་པ་གང་བདེ་བའི་ཆེད་དུ་ཅིག་འགྲོ་བ་མི་བདེ་བའི་ཆེད་དུ་དེ་མདོར་ན་སྐྱིད་དེ་བདེ་བའི་ཤེས་བ་གི་སྐྱིད་ལ་སྐྱིད་ཀྱི་བདེ་བའི་ཆེད་དུ་རྒྱོབ་ཟེར་ཚིག་ཀྱི་མེད་པས། འོ་བདེ་བའི་ཆེད་དུ་ཅིག་ནི་བདེ་བ་སྐྲུན་སྟངས་འདྲ་གི་ཡོད་མ་རེད་ཟེར། ད་འཚོ་བ་འདྲ་པོ་ཅིག་ང་ཚོ་ས་དཔེ་སྤང་ཐང་ཡོད་ས་ཆུ་ཡོད་ས་ནགས་ཚལ་ཡོད་ས་ཅིག་ས་ཡུལ་ལྗོངས་སྐྱིད་པོ་ཅིག་ལ་འགྲོ་བ་ཡིན་ན་ཡང་ཁོར་ཡུག་ལ་ཞིབ་འཇུག་བཟོ་ཤེས་མཁན་མི་ཅིག་དང་བཟོ་མི་ཤེས་ཀྱི་མི་ཅིག་ནང་ལ་དཔེ་བདེ་བ་ཁྱད་པར་ཅིག་དམིགས་བསལ་ཡོད་རེད་ཟེར་གི་འདུག་བ། དེ་རིག་གནས་ཡོད་མེད་ཀྱི་ཁྱད་པར་དེའི་ཐོག་ནས་ཁྱད་པར་ཕྱེ་འགྲོ་གི་འདུག་བ། ད་རིག་གནས་ཡོད་མེད་ཀྱི་ཁྱད་པར། རིག་གནས་ཡོད་མེད་ཀྱི་ཁྱད་པར། རིག་གནས་ཡོད་མེད་ཀྱི་ཁྱད་པར་དེ་རེད་བ་ལ། ད་ངས་ག་རེ་མཐོང་གི་འདུག་ཟེར་ན། ད་ལོ་དྲུག་བདུན་ནས་སྤུག་སྦྱོར་ཁང་ནས་ཅིག་ཕྱིན་དུས་དེ་ནས་ཡར་ཅིག་དུས་སྐབས་སློབ་གྲྭ་ཆེན་མོ་མ་རེད་བར་དུ་ཕྱིན། ད་ཕལ་ཆེར་ལོ་12། 16 18་དེ་ལོ་ཅིག་སློབ་གྲྭ་འགྲོ་དགོས་རེད་བ། དུས་ཚོད་གང་བ་དེ་བྱས་ན། ཨ་ན་སློབ་གྲྭ་ཆེན་མོ་གི་སློབ་སྟོན་ལག་ཁྱེར་དེ་བྱས་ཡང་མིན་ན་ཤེས་རམས་པ་འདྲ་ཡང་མིན་ན་ཞིབ་འཇུག་སློབ་མ་ལྟ་བུའི་པ་ཞིག་ལེན་ཡོང་གི་ཡོད་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཆེས་གལ་ཆེ་བ་ད་ཁོ་རང་གི་རྒྱལ་ཁབ་ཀྱི་ལས་ཀ་གཅིག་དང་སོ་སོ་གི་ལྕགས་ཕོར་དེ་རག་ཡག་བྱེད་ད་ཟིན་ཡང་རག་ཡག་དེ་གལ་ཆེན་པོ་མེད་པ་བྱས། གལ་ཆེན་པོ་མེད་པའི་སྒང་དེ་ཁོ་རག་ཡོད་མ་རེད་ད། འོ་ཡ་སྤྱི་ཚོགས་ཐོག་ཡོང་བ་རེད། ད་ཁོ་ལ་ག་རེ་ཁྱེར་རྒྱུ་ཡོད་ཟེར་ན་སློབ་གྲྭ་ཆེན་མོ་གི་སློབ་སྟོན་ལག་ཁྱེར། ད་ག་ནང་བཞིན་གྱི་ཤེས་རམས་པ་གི་ཤེས་ཡོན་མང་པོ་ཁ་ཡ་ཡོད་རེད། སོ་སོ་ཐ་ན། སོ་སོ་དགོས་ཡག་གི་རླངས་འཁོར་རེད་པ་ཁང་པ་རེད་པ་ཁྱོན་ནས་ཉོ་ཐུབ་ཡོད་མ་རེད་ད། རྒྱུ་མཚན་ག་རེ་ཟེར་ན་ཁོ་སློབ་སྦྱོང་གི་ནང་ལ་མི་ཚེ་སྐྱེལ་བསྡད་རེད་བ་ལ། ད་སྤྱི་ཚོགས་ཐོག་ཧོབ་ཙེ་སླེབས་དུས་ཙམ་པ། ཕྱོགས་གཅིག་ནས་སློབ་གྲྭ་གི་མང་པོ་སོང་བསྡད་པའི་གི་འབྲས་བུ་འདྲ་པོ་ད་ལས་ཀ་ཅིག་རག་དགོས་ཀྱི་ཡོད་རེད་དེ་དེ་རག་ཡོད་མ་རེད། ཕྱོགས་གཉིས་པ་ནས་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་མ་རེད་ད། ཟ་ཁང་ནང་ལ་ཞབས་ཕྱི་བ་འགྲོ་འདུག་གི་མང་པོ་ཞེ་དྲག་འདུག་དངོས་འབྲེལ་ཡིན་ད། དེ་འདྲའི་གི་འགལ་འདུ་ཅིག་བཏོན་ཡོང་དུས་ད་ལྟའི་གནས་ཚུལ་འདྲ་བ་ཞིག་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཁོ་དངོས་འབྲེལ་སློབ་གྲྭ་ཆེན་མོ་ནས་ཐོན་པ་རེད། བསམ་བློ་གོ་རྟོགས་ཡོད་རེད། ད་ཧ་ཅང་གི་ཤེས་རྒྱ་ཆེན་པོ་རེད། པ་སེ་མང་པོ་ཅིག་ཁེ་ཡ་ཡོད་རེད་ཟེར་དེ་བས་འགྲིག་གི་མི་འདུག་ག་དཔེར་ན། ཁོ་དང་ལོ་མཉམ་ཞིག་བསྡད་པའི་སྤུ་གུ་ཅིག་སྤྱི་ཚོགས་ཀྱི་ཐོག་ནས་ལོ་དཔེར་ན་16 17་ནས་སྤྱི་ཚོགས་ཀྱི་ཐོག་ནས་ཤེས་ཡོང་དུས་ཁོ་རང་ཆང་ས་བརྒྱབ་ཚར་བ་རེད། རླངས་འཁོར་ཡོད་རེད། མོ་ཊ་ཡོད་རེད། ཆ་ཚང་ཡོད་རེད། རྩིས་པོ་སློབ་གྲྭ་ཆེན་མོ་ནས་སློབ་སྟོན་བྱས་ཡོང་དུས་ག་གེ་མེད་པ་ད་པ་སེ་ཁ་ཤས་ཅིག་དང་བསམ་བློ་གོ་རྟོགས་ཡོད་ཟེར་བའི་གི་གུ་ཡངས་ཙམ་མ་གཏོགས་འཁུར་གྱི་མེད་དུས། དེ་ཡང་ཐག་གཅོད་ག་འདྲ་བྱེད་ཉེ་བ་ཁྱེད་རང་གི་གསུངས་པ་ནང་བཞིན་རེད། ལས་ཀ་དེ་གཙོ་བོ་ཡིན་གྱི་མ་རེད་ངོ་མ། མེད་ན་མེད། གཙོ་བོ་མེད་པའི་སྒང་དེ་ད་ཁོ་ལས་ཀ་རག་ཡོད་མ་རེད་དངོས་སུ། ད་དེ་འགལ་འདུ་དེ་ཁྱེད་རང་ག་རེ་བྱེད་ཉེ། ག་རེ་འགལ་འདུ་དེ་ལས་ཀ་རག་ཡ་མ་རེད། ད་དེ་ཁྱེད་རང་སྐད་ཆ་དེ་འདྲ་རེད་འདུག་བ། ཞབས་ཕྱི་བ་འགྲོ་ཉེ་ཤོག་སྤྱིར་བཏང་གི་ཆ་ནས་སློབ་གྲྭ་མ་འགྲོ་བ་ཞོར་ལས་རྐྱང་རྐྱང་བྱས་ནས་ལས་ཀ་ཞབས་ཕྱི་བ་འགྲོ་ཉེ་འདུག་ཞབས་ཕྱི་བ་རྐྱང་རྐྱང་ཕྱིན་པ་ཡིན་ན་རླངས་འཁོར་འདུག་ཁང་པ་འདུག་སློབ་གྲྭ་ཕྱིན་པ་ཡིན་ན་སློབ་གྲྭ་ལག་ཁྱེར་ཁུར་ཡ་ཡིན་ན་ཡང་ཁང་པ་མི་འདུག་རླངས་འཁོར་མི་འདུག་ཅི་ཡོད་མ་རེད། ཁྱེད་རང་གསུངས་པ་ནང་བཞིན་རེད། ཁོ་རང་གི་ཆེད་སྦྱོང་འདྲ་པོ་དེ་གཙོ་བོ་རིག་གནས་ཀྱི་ཆེད་སྦྱོང་དེའི་ཐོག་ནས་ཁ་ཕྱོགས་པོ་ཟེར་བ། ད་རིག་གནས་ཀྱི་ཤེས་ཚད་དེ་ཡོད་ཚར་མཁན་མི་གཅིག་གིས་འགོ་བརྩམས་ནས་བྱ་བ་སྒྲུབ་པ་གཅིག་དང་རིག་གནས་ཀྱི་ཆུ་ཚད་མི་གཅིག་གིས་འགོ་བརྩམས་ནས་བྱ་བ་སྒྲུབ་སྟངས་ཐོག་ནས་ཧེ་བག་ཆེན་པོ་འཇོག་གི་འདུག་དེ་ག་རེ་གི་ཁྱད་པར་རེད་ཟེར་ན་སློབ་གྲྭ་འགྲོ་བའི་དེ་གྲུབ་འབྲས་རེད་བ། ད་མི་གི་བསམ་བློ་གཏོང་ཕྱོགས་ཡིན་ན་རེད། མི་གཅིག་དེ་གིས་དཀའ་ལས་རྒྱག་སྒོར་མོ་འགྲོ་ཁང་པ་འགྲོ་བ་ནོར་ཐོབ་པ་ཡིན་ན་སྡུག་རུས་དང་ཨུ་ཚུགས་རྐྱང་རྐྱང་བྱས་ནས་བྱ་བ་སྒྲུབ་ཀྱི་ཕལ་ཆེ་བ་ཅིག་ཆགས་ཡོད་རེད། ད་ཡང་དམིགས་བསལ་གྱི་མི་ཡི་གེ་རང་ཤེས་དགོས་ཡོད་མ་རེད། ཡང་དམིགས་བསལ་གྱི་ཁོ་ཚོང་ལས་རིག་པ་གི་འགྲོ་སྟངས་ཤེས་དེ་གི་དེ་འདྲ་འདུག་བ་མ་གཏོགས་དེ་འདྲ་གི་མི་དམིགས་བསལ་རིག་གནས་ཅིག་མ་གཏོགས་སྡུག་རུས་རྐྱང་རྐྱང་བྱས་ནས་ལས་ཀ་ལས་མཁན་འདྲ་ཆགས་བསྡད་ཡོད་རེད། ད་སློབ་གྲྭ་མཐར་ཕྱིན་ཚར་གི་མི་གཅིག་གིས་བྱ་བ་ཅིག་སྒྲུབ་དུས་སྡུག་རུས་རྐྱང་རྐྱང་བྱས་ནས་བྱ་བ་དེ་སྒྲུབ་གི་ཡོད་མ་རེད། གུ་ཡངས་ཀྱི་ཐོག་ནས་བྱ་བ་ཅིག་སྒྲུབ་དུས་ད་ནི་བུད་འགྲོ་གི་རེད་ད་ཟེར་རོ། འོ་དེའི་ཐོག་ནས་བདེ་སྐྱིད་ཟེར་དུས་ད་སོ་སོ་གི་ཚེ་དེ་ལ་སྡུག་མི་ནོར་དགོས་མི་དགོས་དོན་ཐོག་ནས་བཤད་པ་འདུག་གཉིས་པའི་ཆ་ནས་ང་ཚོ་བོད་པའི་དེ་ཚོ་སློབ་གྲྭ་དེ་ཚོ་ཁག་ཡོད་མ་རེད། ཁྱོད་རང་གསུངས་པ་ནང་བཞིན་རེད། ད་ཁྱོད་རང་གསུངས་ཁ་ནང་བཞིན་འདུག་སློབ་གྲྭ་ཆེན་མོ་སློབ་གྲྭ་ཆེན་མོ་ངོ་ཚ་གི་འདུག་ཟེར་གི་འདུག་ད་ཡང་ཁ་ཤས་ཀྱིས། གང་ད་དེ་ངོ་ཚ་གི་འདུག་ན་སོ་སོ་ལ་ངོ་ཚ་ལས་ཀྱི་དེ་ཚོ་བལྟས་ན་ཡག་པོ་རེད། དེ་ཡག་པོ་རེད། ལོ་མང་པོ་ཅིག་སློབ་གྲྭ་ཆེན་པོ་ཕྱིན་པ་ཡིན། ད་ལས་ཀ་རག་མ་བྱུང་ཕར་ཕྲུ་གུ་འགྲོ་གི་འདུག་ང་ངོ་ཚ་གི་ཟེར་གི་འདུག་བ། དེ་ངོ་ཚ་གི་རྒྱུ་ ཨ་ནི་སྐོར་ཁྱིམ་རིང་། ད་དེ་ངས་ཡག་པོ་ མགོ་གཏམ་ཞིག་དེ་ཉིད་ཤོག་དོན་འདུག་ད་དཔུང་པ་ཞ་ཆེ། དེ་ངོ་ཚ་གི་འདུག་ཟེར་ཡ་རྒྱུ་རྐྱེན་ཅི་རེད་ཟེར་འོང་དུས་ད་བག་ཆགས་ཀྱི་དབང་གིས་རེད། ཧ་གོ་སོང་ང་། སྔ་མའི་ཕ་མ་དེ་ཚོ་གིས་ཁྱེད་རང་ངེས་པར་དུ་ལས་ཀ་རག་ལས་བྱེད་ཤོག་ཟེར་ད། མ་ཟེར་ནས་སློབ་སྦྱོང་བྱས་པ་ཨ་ནི། ཨ་ལས་ངས་ཞེ་དྲག་ཞེ་དྲག་གི་ཨ་ལས་ངས་ཅི་བྱེད། ཨ་ལས་ཅི་བྱེད། ཨ་ལས་ཅི་བྱེད། རེད་བ་གི། དེ་ང་ཚོ་མི་ཡི་ཆུ་ཆུ་ཞེ་པོ་རེད། ཧ་གོ་སོང་ང་། ལས་ཀ་སློབ་གྲྭ་འགྲོ་ནས་ལས་ཀ་རག་དེ་སློབ་གྲྭ་མ་འགྲོ་ནས་ལས་ཀ་རག་དེ་ཞབས་ཞུ་ག་ས་ག་ལ་བཙལ་ག་རག་རེད། རེད་བ། ལས་ཀ་ཙམ་གྱིས་ཞེ་པོ་ཞེ་པོ་སྐྱེ་མ་རེད། དེ་ལས་ཆེད་དུ་བྱ་བ་མང་པོ་སྒྲུབ་རྒྱུ་རེད། ཤེས་ཡོན་པ་དང་རིག་གནས་པ་ཡིན་ན་ཐ་ན་པད་མ་དབང་ཆེན་དེ་ཚོ་དེ་དང་སློབ་གྲྭ་མཐར་ཕྱིན་པ་ཞིག་ག་རེ་མི་འདུག་བ། དེ་དང་དེ་རྒྱུན་དུ་ཀ་ཁ་ག་ང་མི་ཤེས་གི་ད་ནི་ག་རེ་ཟ། ད་ནི་རྒྱ་བོད་ཅིག་གི་མིང་ཅིག་ཡོད་ལེ་རེད། ད་དེ་རྩ་བ་དྲན་གི་མི་འདུག་མ་གཏོགས་དེ་ཚོ་གི་ཐོག་ནས་དཔེ་ཆབ་སྲིད་དེ་ཚོ་མཁས་པ་ཞེ་པོ་ཡོད་རེད། ཀ་ཁ་ག་ང་མི་དེ་གི་ཐོག་ནས་མ་འོ་ཡ། སྔ་མ་དེ་འདྲ་ཡོད་རེད། ད་ཡི་གེ་རྩ་བ་ནས་མ་ཤེས་གི་དེ་འདྲ་ཡོད་རེད། ད་ཆབ་སྲིད་ཀྱི་རིག་གནས་མཁས་པ་ཞེ་པོ་ཡོད་དེ་གི་ད་ལས་དགོས་དེ་ཚོ་གི་ཐོག་ནས་གཡུག་ཞུ་རེད་བ། སྤྱིར་བཏང་གི་ཆ་ནས་ཡོད་རེད་ཡོད་རེད། དེ་ཡོད་རེད། དེ་སྤྱིར་བཏང་གཡུག་ཞུ་ད་དེ་ཚོ་གཡུག་ཞུ་རེད་བ། ང་ཚོ་སྐད་ཆ་ནོར་གཅིག་ཡོད་མ་རེད། སྐད་ཆ་རྡོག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 ་བཤད་གི་རེད་བ། དྲི་བ་དྲིས་ལན་གི་དོན། ཨ་ལེ་ཨ་ལེ། ཤེས་གི་མ་རེད། དེ་ཆབ་སྲིད་ཀྱི་ཀླད་པ་མི་ས་ཡོད་ལེ་དེ་འདྲ་ཡོད་རེད། མི་རེ་རེ་བྱས་ནས། སྤྱིར་བཏང་གི་ཆ་ནས་ང་ཚོ་བོད་པའི་གི་ཕ་མ་དེ་ཚོ་གི་སློབ་གསོ་ག་རེ་རྒྱག་གི་རེད། ཨ་ལེ་ཨ་ལེ་ངས་ཅི་བྱེད། ཨ་ལེ་ངས་ཅི་བྱེད། ཁོ་རིག་གནས་མ་སྦྱངས། ཨ་ལེ་རྡོག་རྡོག་ཅི་བྱེད་ངས་ཅི་བྱེད། མི་ཚེ་ཁ་ཕྱོགས་ནས་སོང་ན། དེ་ཆུ་པ་ཡི་གེ་གཅིག་ཡང་མི་ཤེས་ནི་ཆུ་པ་དང་པོ་ཆགས་ལེ་རེད། ངས་ད་ཟེར་གི་ཡོད། དེ་ཡོད་རེད། ད་དེ་ཡོད་རེད། ད་དེ་ཤེས་གི་མ་རེད། ཡི་གེ་སྦྱང་དགོས་གི་མི་འདུག་ཟེར་གི་ཡོད། ད་མི་ཚེ་ངོས་འཛིན་ ཐོག་སོ་སོ་མི་ཚེ་གི་ཁ་ཕྱོགས་གཉིས་སོང་ན་ད་འགྲིག་གི་འདུག་ཟེར་གི་ཡོད། ཡི་གེ་སྦྱང་དགོས་ཟེར་གི་ཡོད་རེད་ད། མ་དེ་ཡི་གེ་སྦྱང་དགོས་རེད་བ། དེ་ངའི་རྒྱབ་སྐྱོར་རེད་ད། ཡི་གེ་མ་སྦྱོང་ན་ཡག་ཨ་རེད་རེད་དོ་བ། ངས་ཁྱེད་ལ་དེར་ངས་ཁྱེད་ངས་ཁྱེད་ཁྱེད་ཨ་ལ་ངས་ཁྱེད་ཁྱེད་དེ་ཁྱེད་རྣམ་པ་ཚོ་ཡང་ང་ཚོ་སྐད་ཆ་བཤད་དེ་ལྷོད་ལྷོད་བཟོ་དགོས་ར་གོ་སོང་ཨ། ཆུ་འདི་མ་མ་ཚོ་སྐད་ཆ་འཁྲུག་འགྲོ་རེད། དེ་ནས་ཉན་མཁན་ཡིན་ན་སྤྲོ་བ་ཡོད་མ་རེད་ལ་བཤད་མཁན་ཡིན་ན་སྤྲོ་བ་ཡོད་མ་རེད་ར་གོ་སོང་ཨ། ཁྱེད་རྣམ་པ་ཚོ། སྐད་ཆ་ཟེར་གྱི་དེ་ལྷོད་ལྷོད་ཞིག་ངས་བཤད་ཚར་ནས་དེ་ནས་ཁྱེད་རྣམ་པ་ཚོ་བཤད་ཆོག་རེད། གོ་འདུག་བ། ང་ཚོ་དུས་ཚོད་འདུག་བ། ཨ་རེད་དྲ། སྤྱི་བཏང་གི་ཆ་ནས་ང་ཚོ་བོད་པའི་མི་ཚོ་གི་སློབ་གསོ་བྱེད་འོང་དུས་ད་ཁོ་གད་མོ་ཤོར་ཤོར་གི་འདུག་བ། ང་གད་མོ་ཤོར་མ་རེད། སྤྱི་བཏང་ངས་སྐད་ཆ་མང་པོ་བཤད་ཚར་བ་རེད་བ། ད་སྤྱི་བཏང་གི་ཆ་ནས། སྤྱི་བཏང་གི་ཆ་ནས་ང་ཚོ་བོད་པའི་མི་ཚོ་གི་ཕ་མ་ཚོ་སློབ་གསོ་ག་རེ་རྒྱག་གི་རེད་ཟེར་འོང་དུས་ཙམ་པ་ལ། སློབ་གསོ་ག་རེ་རྒྱག་གི་འདུག་ཙམ་པ་ལ། ཁྱེད་རང་ངེས་པར་དུ་ལས་ཀ་རག་ལས་བྱེད་ཤོག་ལས་ཀ་དེ་ཁོ་ན་གི་ཆེད་དུ་སློབ་གྲྭ་དུ་བཏང་པ་ཡིན་ཟེར་ནས། དེ་འདྲའི་བྱས་ནས་དཔེ་སྐད་ཆ་དེ་ཤུགས་ཆེ་བ་ཞེ་པོ་བཤད་ཚར་བ། དེ་ནས་སློབ་མ་ཁོ་ཚོ་ཡང་ལས་ཀ་དེའི་ཆེད་དུ་རེད་མ་གཏོགས་རྒྱུགས་སྤྲོད་ཁོ་ན་གི་ཆེད་དུ་མ་གཏོགས། ཨོ་ངས་གལ་སྲིད་རྒྱུགས་དེ་མ་འཕྲོད་པ་ཡིན་ན་ལས་ཀ་ཆེ་ཆུང་གཞན་པའི་ཐོག་ནས་ག་རེ་ལས། ད་འདྲའི་ཐོག་ནས་དཔེ་ཀློག་ག་རེ་རྒྱག་སྤྱི་བཏང་གི་ཆ་ནས་ཕྱི་རྒྱལ་མི་རིགས་ཀྱི་སློབ་གསོ་ཞེ་པོ་འདུག་བ། ད་མི་ཡི་འགྲོ་སྟངས་ཀྱི་ཐོག་ནས་སློབ་གསོ་བྱེད་དགོས་ན་འཛམ་བུ་གླིང་ཐོག་ནས་ཕྱི་རྒྱལ་མི་རིགས་དེ་ཚོ་སྐད་གྲགས་ཆེ་གི་འདུག་བ། ཨོ་དེ་ཚོ་གི་བྱ་བ་སྒྲུབ་སྟངས་ག་རེ་རེད། ཚོང་ལས་ཀྱི་ཐད་ན་ཚོང་ལས་ག་རེ་རེད། གལ་སྲིད་སློབ་གྲྭ་གི་རྒྱུགས་མ་འཕྲོད་པ་ཡིན་ན་ངས་ཆེད་ཀྱི་བྱ་བ་ག་རེ་འགྲོ། གུ་ཡངས་ཀྱི་བསམ་བློ་ག་རེ་སྐྱེ་དགོས་ཀྱི་འདུག་ཟེར། དེ་མ་རྩ་ལྟ་ཡོད་ལ་མ། སློབ་གྲྭ་ཕལ་ཆེ་བ་ཅིག་སློབ་ཆེན་ལ་མ་རྒྱ་ཆེ་སློབ་གྲྭ་མ་གཏོགས་བོད་ཀྱི་སློབ་གྲྭ་དམིགས་བསལ་ག་ཞིག་འདུག་བ། དེ་མ་རྩ་ལྟ་ཡོད་ལ་མ། དེའི་རྐྱེན་གྱིས་རེད། དེ་ག་རེ་རྐྱེན་གྱིས་རེད། ཕ་མ་ཚོ་ཁྱེད་རང་ངེས་པར་དུ་རྒྱུགས་འཕྲོད་ལས་བྱེད་ཤོག་ཨོ་ད་རྒྱུགས་སྤྲོད་དེ་ཁོ་ན་རྐྱང་པ་ཤེས་ན་མ་གཏོགས་མི་གིས་ངའི་སློབ་སྦྱོང་དེ་གཞུང་ལུགས་ཀྱི་དགོས་པ་མི་འདུག་དམིགས་ཡུལ་ཤེས་ཡོད་ལ་མ། མཁས་པ་ཆེན་མོ་དེ་འདྲ་སོང་རེད། ཁྱོད་རང་སློབ་གྲྭ་འགྲོ་ནས་བཟུང་སྟེ། ཐ་ན་ང་འདི་ན་ཡོང་དགོས་པའི་རྒྱུ་རྐྱེན་ག་རེ་རེད། དེ་བསམ་བློ་གཏོང་སོང་དང་པོ། གཉིས་པའི་གི་ཆ་ནས་ངས་འདི་ར་ཡོང་། ངེས་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་མ་འགྲོ་ནས་འགྲིག་གི་རེད། ཨ་ནི་ཁྱེད་རང་དེ་ལ་བབ་པའི་བྱ་བ་ཞིག་སྒྲུབ་ཤོག་ཟེར་ཕར་ཐད་ཀར་ལབ་བྱས་ནས་འགྲིག་གི་རེད་མ་གཏོགས་ཁྱོད་ངེས་པར་དུ་དུ་སྒྲུབ་དགོས་ཟེར་ཨུ་ཚུགས་ཀྱིས་གཙང་དགོས་ཡོད་མ་རེད་བ། ད་དེ་རེད་བ། ཨོ་གནད་འགག་དེ་ལ་ཐུག་ཡོང་དུས་མཐའ་གཅིག་ཏུ་སློབ་གྲྭ་སོང་བའི་དགེ་མཚན་དང་མཐའ་གཅིག་ཏུ་སློབ་གྲྭ་མ་སོང་བའི་ཉེས་སྐྱོན་གཉིས་ལ་ངས་བརྗོད་རྒྱུ་མི་འདུག་ཟེར་ལབ་པ་རེད། མི་དམིགས་བསལ་རེ་རེ་བྱས་ནས་ཡོད་རེད་མ་གཏོགས་སྤྱི་བཏང་གི་ཆ་ནས་སློབ་གྲྭ་འགྲོ་ནས་དགའ་བ་ཡོད་རེད། དཔེར་ན་རྒྱལ་ས་ཁྲིན་ཏུའུ་འདྲ་པོ་གཅིག་ལ་འགྲོ་དགོས་ཡིན་ན་སློབ་གྲྭ་ཡོད་མཁན་འགྲོ་མཁན་གཅིག་དང་མི་སློབ་གྲྭ་མི་འགྲོ་མཁན་གཅིག་དེ་ད་གོང་གི་ཤོར་ཚར། ཁོ་ཕར་འགྲོ་སྟངས་ཆ་ནས། དཔེར་ན་ཕར་འགྲོ་སྟངས་ཆ་ནས་མགྲོན་ཁང་དུ་སུ་འགྲོ་བ་ཡིན་ན་ཁོ་ཚོ་འགྲོ་ཤེས་བྱེད་ཀྱི་རེད་ལ། དཔེར་ན་སྐད་ཆ་བཤད་ན་ཡང་ཁོ་ཚོ་ཤེས་བྱེད་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་ཚོ་གི་མི་ཡུལ་གྱི་ས་ལ་ཡང་ནང་པ་མང་པོ་གི་བརྗོད་ཚར་བ་ད་ཁོ། ནང་པ་མང་པོ་བརྗོད་ཚར། ཚོ་བ་མང་པོ་བརྗོད་ཚར་བ་དེ་རེད། གོ་རྟོགས་ལ་སྦྱར་གི་ཡོད། དེ་གོ་རྟོགས་དགོས་རེད། སློབ་གྲྭ་འགྲོ་ན་གོ་རྟོགས་མང་པོ་སེལ་གི་ཡོད་རེད་བ། ཤོག་དང་སྨྱུ་གུའི་ཐོག་ནས་གོ་རྟོགས་མ་རེད་ད་དེ། ཁོ་སྤྱི་ཚོགས་ཁ་ཤས་ཤིག་ལ་སླེབས། མི་སྣ་ཁ་ཤས་དང་འབྲེལ་འདྲིས་བྱས། དཔེར་ན་གར་སྟེགས་ཁ་ཤས་སོང་དང་ཁོ་གོ་རྟོགས་དེ་རང་བཞིན་གྱིས་སླེབས་གི་རེད། སླེབས་གི་རེད། སླེབས་གི་རེད། དཔེར་ན་མི་གཏམ་བཤད་བྱེད་མཁན་ཞིག་ཡིན་ན་གཏམ་བཤད་བྱེད་སྟངས་ཅིག་སྦྱང་སྦྱང་སྦྱང་བློ་བཟུང་དེ་འདྲས་བྱས་ནས་གཏམ་བཤད་བྱེད་ཐུབ་གི་མ་རེད། ཁོ་གར་སྟེགས་ཆེ་ཆུང་འབྲིང་དེ་འདྲས་གཅིག་འཛེག་གཉིས་འཛེག་དང་ཨ་ནི་གཞི་ནས་ཁོ་སྐད་ཆ་བཤད་ཡག་དང་ཉམས་མྱོང་ཆ་ཚང་སླེབས་བསྡད་གི་རེད་མ་གཏོགས། མི་སྣ་བློ་གཅིག་བཟུང་དཔེར་ན་ཟིན་བྲིས་ར་བ་བཏབ་བྱས། གར་སྟེགས་འདི་འདྲ་ཞིག་བཏང་ནས་སྐད་ཆ་འདི་བཤད་དགོས་ཡོད། ཀླད་པའི་ནང་བློ་བཟུང་སྟེ་ད་ཁྱོད་དངོས་སུ་གར་སྟེགས་སྒང་ལ་འདར་གི་རེད། འདི་འདྲ་བྱས་ཟེར་བྱས། དེ་གོ་རྟོགས་ཟེར་བ་ད་དེ་འདྲ་ཞིག་སླེབས་དགོས་རེད་ད། ལས་ཀ་དེ་ལས་ཉམས་མྱོང་བསགས། ཉམས་མྱོང་བསགས་དུས་ཨ་ནི་གོ་རྟོགས་སླེབས་གི་རེད། གོ་རྟོགས་སེལ་དགོས་ཟེར་བ་ད། གོ་རྟོགས་སེལ་དགོས་ན་སློབ་སྦྱོང་བྱེད་དགོས་ར་ནི། སློབ་སྦྱོང་ཟེར་བ་དེ་ཅི་མི་ཡི་གེ་སྦྱང་ཞིག་སློབ་གྲྭའི་གི་ཡི་གེ་ཁོ་ན་མ་རེད་ཟེར། སློབ་གྲྭ་འགྲོ་བ་ལ་ཞེ་དྲག་ཕན་ཐོགས་སྐྱེ་མི་འདུག་ཟེར། ང་རྫོང་འགྲོ་གི་མིན་ཟེར་གི་འདུག་ཟེར། དེ་རེད། ད་ཡི་གེ་སྦྱོང་དགོས་ཀྱི་མ་རེད་ཟེར། ཡང་སྐབས་སྐབས་ལ་གོ་རྟོགས་དགོས་ཀྱི་རེད་ཟེར། གོ་རྟོགས་དགོས་པ་ལ་སློབ་སྦྱོང་བརྟེན་ནས་གོ་རྟོགས་བཟོ་དགོས་ཡོད་རེད། ང་ཚོ་ཤེས་ཡོན་སྦྱོང་དགོས་རེད། ཤེས་ཡོན་སྦྱོང་དགོས་རེད་ཟེར་ཡ་དོན་གྱིས་གོ་རྟོགས་སྦྱོང་དགོས་རེད། གོ་རྟོགས་སྦྱོང་དགོས་རེད། ཤེས་རིག་ཟེར་ཡ་དང་ཤེས་རིག་རིག་གནས་ཟེར་ཡ་དེ་ག་རེ་རེད། ཁོ་དམིགས་བསལ་གྱི་ག་རེ་ཟེར་དགོས་རེད་ད། ཤེས་རབ་ཟེར་གྱི་དེ་དང་རིག་གནས་ཟེར་ཡ་དེ་དཔེ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། བསམ་བློ་གཏོང་སྟངས་མི་འདྲ་བ་ཅིག་རིག་གནས་ཟེར་ཡ་དེ་ག་རེ་རེད། དེ་འདྲ་ཟེར་གི་མ་རེད། རིག་གནས་བྱ་བ་ག་རེ་ཡིན་ན་ཡང་བརྟེན་ས་གི་གཞི། དེ་འདྲ་ཟེར་གི་མ་རེད། རིག་ཟེར་ཡ་དེ་བློ་རིག་གི་རིག་དེ་ལ་རྒྱག་གནས་ས་གི་གཞི་ངོ་མ་དེ་རིག་གནས་ཆགས་བསྡད་ཡོད་རེད། བརྟེན་ས་གི་གཞི་བྱ་བ་ག་རེ་སྒྲུབ་པ་ཡིན་ན། ཨོ་དེ་འདྲའི་ཅིག་ལ་རིག་གནས་ཟེར་གོ་བ་རྒྱག་ན་ཆོག་གི་རེད་པ། ཨོ་ཙང་། དེ་འདྲའི་གོ་བ་རྒྱབ་ན་འགྲིག་གི་མི་འདུག་བ་གི། རིག་གནས་ཟེར་ཡ་དེ། རིག་གནས་ཟེར་ཡ་དེ་ཁྱེད་རང་གི་སྲོལ་རྒྱུན་གྱི་གོ་བ་རྒྱག་སྟངས་ན་རེད་མི་འདུག་བ། དེང་དུས་ཀྱི་གོ་བ་རྒྱག་སྟངས་ན་རེད་མི་འདུག་བ། སྲོལ་རྒྱུན་གྱི་རིག་གནས་ཟེར་བ་དེ་དཔེར་ན་མིའི་རིག་པ་བློ་རིག་དེ་འཇུག་པར་བྱེད་པའི་གཞི་ལ་རིག་གནས་ཟེར་ལབ་ཡོད་རེད་བ། ཨོ་དེ་རེད། བློ་རིག་གསར་པ་ཞེས་པ། དེ་ཁྱོད་དེ་ཟེར་གི་མི་འདུག་བ་ད་ལྟ། གོ་རྟོགས་གསར་པ་ཞེས་པ། དེ་རིག་ཟེར་ཡ་དེ་བློ་རིག་གོ་དགོས་ཟེར་ཡིན་པ། གནས་ཟེར་ཡ་དེ་ཁོ་རིག་གནས་ཟེར་ཡ་དེ་དེ་ལ་ཕར་བརྟེན་བསྡད་པ། ཨོ་ཡ་གོ་རྟོགས་སད་བྱེད་ཀྱི་ལ། དེ་དེ་རེད། ད་ཁྱོད་གོ་རྟོགས་སད་དགོས་རེད། རིག་གནས་དགོས་རེད་ཟེར་གྱི་གོ་རྟོགས་སད་དགོས་རེད་ཟེར་གྱི་དོན་དག་རྡོག་རྡོག་བཤད་ན་ཁྱེད་རང་རིག་གནས་སྦྱོང་དགོས་རེད་ཟེར་ནས་ཁྱེད་རང་གོ་རྟོགས་དགོས་ཀྱི་ཡོད་རེད། ཁྱེད་རང་བསམ་བློ་གཏོང་ཤེས་དགོས་ཀྱི་ཡོད་རེད། བྱ་བ་ག་རེ་སྒྲུབ་པ་ཡིན་ན་ཡང་ཡིན་མིན་གྱི་དེ་དང་དེ་མིན་རྣམ་པར་འབྱེད་པའི་ཤེས་རབ་དེ་ཟེར་གྱི་འདུག་བ། རེད་དང་མ་རེད། དཔེར་ན་ཡེ་པ་གིས་འདི་འདྲའི་བོད་ཡིག་བོད་སྐད་བཤད་དེ་འགྲོ་དེ་ལ་རྒྱུ་མཚན་ག་རེ་འདུག་དེ་ལ་ཕན་འབྲས་ག་རེ་འདུག་བསམ་བློ་གཏོང་ཤེས་དགོས་རེད། ཨོ་དེ་རེད། དཔེར་ན་ངས་དྲི་བ་གཅིག་བཏང་། དེ་ཤེས་པ་ལ་སློབ་སྦྱོང་བྱེད་དགོས་རེད། རེད་བ། དྲི་བ་གཅིག་བཏང་། ཨོ་ཡ། ང་ཚོ་འདི་ནས་དྲ་ཐོག་ལ་མར་གཏོང་། དཔེར་ན་འདི་འདྲའི་ཐད་གཏོང་ནང་གཏོང་བྱས། ད་རྩོད་པ་བརྒྱབ། འདི་འདྲའི་ཕར་ཚུར་བགྲོ་གླེང་བྱས། བསམ་བློ་བརྗེ་རེས་བྱས། ཁྱོད་ཀྱི་འདོད་པ་འདི་རེད་འདུག་ངས་འདི་བསམ་གི་ཡོད་ཟེར་ཡ་ཞིག་འདུག་བ། ཨོ་དེ་ཤེས་ན་ཡག་པོ་ཡོད་རེད། སྤྱིར་བཏང་མི་དེ་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། བསམ་ཚུལ་རྒྱུས་ལོན་བྱས་པ་ཡིན་ན་ཨོ་ཁོས་ད་གིན་སྐད་ཆ་དེ་འདྲ་བྱས་སོང་། སྐབས་སྐབས་ལ་ཏིས་གོ་ཡ་འདུག་བ་སོ་སོ། ཨོ་སྐབས་སྐབས་ལ་ཏིས་སྐད་ཆ་དེ་འདྲ་བྱས་སོང་། ཨོ་དེ་ལ་ད་ད་ག་ས་རེད་འདུག་བ་སོང་ལེ། ཁོ་མི་ཡི་ཕར་བསམ་ཚུལ་རྒྱུས་ལོན་བྱེད་དགོས་ཀྱི་དེ་གལ་ཆེན་པོ་ཞེ་པོ་རེད། ཐ་ན་ཁྱོད་རང་འདི་ནས་ཚུར་ཡར་སོང་། ལྷ་ས་ལ་ཡར་སོང་དུས་ཁྱོད་རང་ང་དང་ང་ནི་འདྲ་བ་བསྡད་པ་ཡིན་ན་ཤེས་ཏིས་ཡོང་གི་འདུག་མི་ཡི་བར་དུ་རྒྱུས་ལོན་བྱེད་ཀྱི་འདུག་སྐད་ཆ་ཐད་ཀར་བཤད་ཡོང་གི་རེད། ཁོ་འབྲོག་པའི་ཁུག་གི་ཟེར་ན་སྐད་ཆ་བཤད་ཤེས་གི་མ་རེད། སྐད་ཆ་བཤད་མི་ཤེས་པ་ལ་བརྟེན་ནས་ཁྱོད་རང་ཅི་བཤད་ན་ཕན་ཐོགས་ལས་སྐད་ཆ་མང་པོ་བཤད་རྒྱུ་རེད། ཅི་བཤད་ན་ཕན་ཐོགས་ལས་ཀྱི་ཅང་ངེས་ཡོད་མང་པོ་སྤྲད་རྒྱུ་རེད། དེ་ཚོ་ཚང་མ་རག་ལས་མ་རེད། དེ་རྒྱུ་མཚན་ཁྱེད་རང་བསམ་ཚུལ་ཕན་ཚུན་རྒྱུས་ལོན་མ་བྱས་སྐད་ཆ་མ་བཤད་པའི་རྒྱུ་མཚན་དེ་ནས་ཀྱི་རེད། ཧ་གོ་སོང་ང་། འོ་ཡ། ད་མདོར་བསྡུས་ནས་ཁྱེད་རང་གི་ངས་ཁྱེད་ལ་དྲི་བ་ཅིག་དྲི་ཨ། ངས་ཅིག་དྲི་ཨ། ལགས་སོ། མདོར་བསྡུས་ན་ཨ། ཁྱེད་རང་གིས། དཔེར་ན་སྐད་ཆ་བཤད་ཤེས་པ་རེད་བ། དཔེར་ན་སྐད་ཆ་བཤད་ཅིག་བྱེད་དུས། ཤེས་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་ན་ཁྱོད་རང་ལ་ལུང་རིགས་ག་རེ་ཡོད་པ་ཟེར་ལབ་ཀྱི་རེད། ལུང་ག་རེ་ཡོད་ཟེར་ལབ་དུས་ཁྱོད་གང་བྱུང་མང་བྱུང་མ་ཤོད་ཨ་ཟེར་གྱི་ཡོད་རེད་ད། ལུང་ཟེར་དུས། རྒྱབ་རྟེན་ཟེར་དུས་ཙམ་པ། ངས་ཡིན་ན་གང་བྱུང་མང་བྱུང་བཤད་ཀྱི་མེད་ཟེར་གྱི་ཡོད་རེད། ཁྱོད་ཡིན་ན་གང་བྱུང་མང་བྱུང་མ་ཤོད་ཨ་ཟེར་གྱི་ཡོད་རེད། རིག་པ་ག་རེ་ཡོད་ཟེར་ལབ་དུས་ཐབས་ལམ་གསར་པ་འདྲ་བོ། རིག་པའི་གི་འཕྲུལ་འདྲ་བོ་དེ་འདྲས་ལ་ལུང་། དེ་ནི་རིག་པ་ག་རེ་ཡོད་ཟེར་གྱི་ཡོད་རེད། དེ་ནི་ཁྱེད་རང་གིས་མང་པོ་མང་པོ་བཤད་ཤེས་སོང་ད། མདོར་བསྡུས་ཤིག་བཤད་ན་ཁྱོད། དེང་དུས་རིག་གནས་ལ་བལྟས་ཤིག་བཤད་ཀྱི་ཡོད། སྲོལ་རྒྱུན་རིག་གནས་ལ་བལྟས་ཤིག་བཤད་ཀྱི་ཡོད། གོ་རྟོགས་དགོས་ཀྱི་ཡོད་རེད། གོ་རྟོགས་དེ་ག་རེ་བརྟེན་ནས་བརྟེན་དགོས་འདུག་སློབ་སྦྱོང་ལ་བརྟེན་ནས་ཡོང་དགོས་ཀྱི་འདུག་གོ་རྟོགས་དགོས་ཀྱི་རེད། སློབ་སྦྱོང་དགོས་ཀྱི་རེད། སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་འགྲོ་བ་དེ་ལས་ཀ་གཙོ་བོ་ཆེད་དུ་མ་རེད། སོ་སོ་གི་གོ་རྟོགས་བྱེད་ཡག་དང་སེམས་པ་སྐྱིད་པོ་ཡོད་པ་འཚོ་བ་སྐྱིད་པོ་བཅས་བྱེད་པ་དེའི་ཆེད་དུ་རེད། བྱ་བ་ག་རེ་སྒྲུབ་པ་ཡིན་ན་སོ་སོ་དགའ་ཕྱོགས་དང་འགྲོ་དགོས་ཀྱི་རེད་ཟེར་གི་འདུག་མི་མང་པོ་ཅིག་དེ་རྒྱུ་མཚན་ག་རེ་རེད། སོ་སོ་དགའ་ཕྱོགས་དེ་འགྲོ་བ་ཡིན་ན་བྱ་བ་དེ་འགྲོ་ཀྱང་རུང་མ་འགྲོ་ཀྱང་རུང་གལ་ཏེ་ཤི་སོང་བ་ཡིན་ན་ཅི་ཤི་ན་ཤི་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་དགའ་ཕྱོགས་ལྟར་དུ་ཕར་བྱ་བ་ཅིག་སྒྲུབ་ཤི་སོང་བ་ཡིན་ན་ཡང་སེམས་ལ་དཀའ་ངལ་འདྲ་བོ་དང་དོ་མེད། ད་སོ་སོ་མ་དགའ་བ་ཡིན་ན་ངེས་པར་དུ་ཁྱོད་དེ་ལ་འགྲོ་དགོས་སི་ད། ངེས་པར་དུ་ཁྱོད་དེ་ལས་དགོས་སི། ཁྱོད་མ་དགའ་བ་ཡིན་ན་འགྲོ་དགོས་སི། ད་སྐྱིད་པོ་ག་གེ་ཅིག་ཡོད་མ་རེད། སྐྱིད་པོ་ཡོད་མ་རེད། སོ་སོ་གི་སྒྲུབ་འདོད་པའི་བྱ་བ་དེ་སྒྲུབ་གི་ཡོད་མ་རེད་བ། དེའི་སྐོར་དུ་སེམས་པ་གོ་རྟོགས་པོ་ཞིག་དགོས་ཀྱི་ཡོད་རེད། དེ་བར་དུ་ཅིག་ལ་ཨ་ནི་གློ་བུར་དུ་འཆི་རྐྱེན་གྱིས་དེ་ནི་དེ་ཚར་ས་ལ་རེད། སྐྱིད་པོའི་ངང་ནས་བྱ་བ་ཅིག་སྒྲུབ་སོང་བ་ཡིན་ན་འགྲོ་ཆོག་ར་མ་འགྲོ་ཆོག་ཁོ་གནད་འགག་གི་ཡོད་མ་རེད་བ་ད་དེ་ལ། ཡ་དམར་པོ་དང་སེར་པོ་རེ་རེ་བསྒྱུར་རོགས་གྱིས། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དམར་པོ་དང་སེར་པོ་རེ་བསྒྱུར་རོགས་གྱིས། ཨ་ནི་ཁྱེད་ཀྱིས་འདི་སློབ་གྲྭ་འགྲོ་བ་གི་དམིགས་འདུན་དགོས་པ་འདྲ་བོ་དེ་གོ་རྟོགས་སད་པའི་ཆེད་དུ་རེད། གོ་རྟོགས་སད་པ་ཡིན་ན་རང་ལ་ཅིག་ཅི་ཟེར། སེམས་པ་འཚོ་བ་སྐྱེལ་ཤེས་པ། རང་གི་འཚོ་བ་འདྲ་བོ་དེ་ཉམས་མྱོང་ཤེས་པ་འདྲ་བོ་དེ་འདྲ་སླེབས་ཀྱི་རེད་ཟེར་དགོས་རེད་བ། དེ་ངས་བསམ་གྱི་མི་འདུག་སློབ་གྲྭ་སོང་ནས་གོ་རྟོགས་མཐོན་པོ་སླེབས་པ་ཡིན་ན་རང་སོ་སོའི་བྱ་བ་མ་རྙེད་པ་དང་དེ་འདྲ་ཡིན་ན་ད་རང་སོ་སོའི་ཐབས་ཆག་རང་སོ་སོའི་གནས་བབ་འདྲ་བོ་དེ་ཧ་གོ། གྲལ་རིམ་འདྲ་བོ་དེ་ཧ་གོ། སེམས་པ་དེ་བས་མི་སྐྱིད་པ་འབྱུང་གི་རེད། གང་ཡིན་ཟེར་ན་ཁྱོད་བསྡུར་ས་འདྲ་བོ་དེ་ཧ་གོ་འགྲོ་གི་རེད། ཁྱོད་རང་གནས་བབ་འདྲ་བོ་དེ་ཁྱོད་རང་གི་གྲལ་རིམ་ཁྱོད་རང་གི་རྒྱབ་ལྗོངས་དེ་འདྲའི་གནས་སྟངས་འདྲ་བོ་དེ་ཧ་གོ་ཅིག་ད་རང་ཉིད་སྐྱོ་བོ་ཡིན་པ་འདྲ་བོ་དེ་ཧ་ཅང་ད་མངོན་པར་དོད་བསྡད་པ་འདྲ་བོ་ཡོད་རེད། དེ་འདྲ་དོད་གི་རེད། དེ་ནས་སློབ་གྲྭ་སོང་རྒྱུའི་དོན་དག་དེ་བདེ་སྐྱིད་ཀྱི་དོན་དག་ཡིན་ན་དེ་ཅིག་སློབ་གྲྭ་སོང་ནས་ད་མཐར་ཕྱིན་པའི་རྗེས་ལ་ཅིག་སེམས་པ་མི་སྐྱིད་པ་འདྲ་ཡོང་གི་རེད། དེ་ལ་ཁྱོད་ལྟ་སྟངས་ག་འདྲ་ཡོད། དེ་སེམས་པ་མི་སྐྱིད་པ་དེ་ཕ་མ་དེ་ཚོ་གི་སློབ་གསོ་གི་དབང་གིས་བཟོས་པ་རེད་ཟེར་ད་ངས་ནི་ངས་ཅིག་བཤད་པ་ཡིན་པ། སྤྱིར་བཏང་གི་ཆ་ནས་ཁྱེད་རང་སྐད་ཆ་བཤད་ཡ་དེ་དོན་དག་དང་རྡོག་རྡོག་དེ་ག་རེ་རེད་འདུག་དེ་དྲི་བ་རྡོག་རྡོག་དེ། དྲི་བ་རྡོག་རྡོག་དེ་ཁྱེད་རང་གི་དེ་སློབ་གྲྭ་སོང་བ་ཡིན་ན་གོ་རྟོགས་ཀྱི་དོན་དག་ཡོད་རེད། དེ་གོ་རྟོགས་དེ་ལ་དགོས་པ་ཅིག་ཡོད་རེད་བ་མ་གཏོགས་གོ་རྟོགས་སད་གོ་རྟོགས་སད་ཟེར་བ་དེ་གི་དེ། ད་ཁྱེད་རང་འདྲ་བོ་ཡིན་ན་ཁོ་སློབ་གྲྭ་འགྲོ་བ་ཡིན་ན་ཁོ་རང་རང་སྐྱོན་དེ་ངས་བཟོ་འགྲོ་གི་འདུག་ད་སོ་སོ་མི་ཆེན་པོ་ཞིག་མིན་པ་དེ་ངས་བཟོ་འགྲོ་གི་འདུག་དེ་ངེས་པར་དུ་བཟོ་དགོས་རེད། ད་ཧ་གོ་སོང་ང་། སྦྱོང་དང་རང་གི་གནས་བབ་འདྲ་བོ་དེ་གང་ཡིན་པ་དང་། སོ་སོ་གནས་བབ་འདྲ་བོ་དེ་གང་ཡིན་པ་ཧ་གོ་སོང་དགོས་རེད། སྤྱིར་བཏང་འཛམ་བུ་གླིང་གི་ཐོག་ནས་མི་སོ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 ་ལ་བསམ་བློ་གཏོང་པ་ཡིན་ན་རང་ཉིད་ཆེན་པོ་ཡིན་ཞེ་དྲག་ཞེ་དྲག་སྐད་གསང་བ་སྐད་ཡོད་མ་རེད། སོ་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 ངས་འཛོམས་པ་ཡིན་ན་རེད་བ། སོ་སོ་ལ་ཤེས་པའི་ཤེས་བྱ་ཅིག་ཡོད་རེད། སོ་སོ་ལ་མི་ཤེས་པའི་ཤེས་བྱ་ཅིག་ཡོད་རེད། སོ་སོ་ལ་འཇོན་ཐང་གི་ཤེས་བྱ་ཅིག་ཡོད་རེད། འཇོན་ཐང་མེད་པའི་ཤེས་བྱ་ཅིག་ཡོད་རེད། དེ་ངས་བཟོ་དགོས་ཀྱི་ཡོད་རེད། དེ་ངས་བཟོ་ཅིག་དེ་ཨང་དང་པོ་རེད། ཧ་གོ་སོང་ང་། ཡིན་ན་ཡང་ངས་ཞེ་པོ་ཅིག་འཇོན་གི་མི་འདུག་ཟེར་ཚོར་སྐྱོ་པོ་ཞེ་པོ་ཅིག་བྱེད་དགོས་ཡོད་མ་རེད། མ་ཅིག་བལྟས་དང་སོ་སོ་ལ་འོག་ལ་མི་ག་ཚོད་འདུག་ཨོ་ཡ་ང་ཆེན་པོ་ཞེ་པོ་ཅིག་ཡིན་ཟེར་པས་ཅིག་བཤད་དེ་ཡོད་ཀྱི་ཡོད་མ་རེད། སོ་སོ་སྒང་ལ་མི་ག་ཚོད་འདུག་ཨོ་དེ་ཚོ་གི་ཐོག་ནས་ལས་གནས་གནང་སྟངས་འཇལ་ཤེས་དགོས་རེད། ཧ་གོ་སོང་ང་། དེ་གནད་འགག་ཟེར་གི་ཡོད་མ། སོ་སོ་རང་སྐྱོན་ངོས་ཟིན་ཤེས་དགོས་རེད། དེ་མི་དེ་ནུས་པ་ཅིག་བརྩི་གི་ཡོད་རེད་ད། མཁས་པ་ཡིན་ནས་བཟུང་སྟེ་ཁྱེད་རང་གིས་རང་གི་སྐྱོན་ངོས་འཛིན་ཤེས་པ་དང་གཞན་གྱི་ཡོན་ཏན་ཁས་ལེན་ཤེས་པ་དེ་ཁྱོད་རང་མཁས་པའི་ཅིག་གི་ཆོས་ཆོས་ཅིག་རེད་ད་ཟེར་ནས་དེ་འདྲ་སྐད་ཆ་བཤད་གི་ཡོད་རེད། ཧ་གོ་སོང་ང་། ཨོ་ཡ། ཨོ་ཡ། ད་དེ་ཡིན་པ། གོ་སོང་། ཨོ་ཡ། དེ་འདྲ་བཤད་གི་འདུག་ཨ། ཡང་ངས་སྐད་ཆ་བཤད་ཡ་དེ་ཚང་མ་ད་ངས་དཔེ་ཀློག་གང་ཚ་ཅིག་རྒྱག་གནང་གི་ཡོད་རེད་བ། མཁས་པའི་གི་གསུང་དེ་ཚོ་ལོ་ཙཱ་བ་ཞིག་དང་དེ་ནི་སོ་སོ་གི་དེ་ལ་འཐད་པ་འདུག་ཟེར་ན་སེམས་ལ་བསྡད་འདུག་གི་འདུག་བ། ཨོ་དེ་མ་བརྗོད་པ་ཙང་ཡིན་ཚེ་རིང་གི་ལོ་རྒྱག་དེ་འདྲ་རེད། ཨོ་ཡ། ཡ་དེ་ནི་ཁྱེད་རྣམ་པ་ཚོ་ད་ལྟ་ཅིག་འདུག་ཁོང་ག་རེ་ཟེར། ད་བཤད་ཆོག་གི་རེད། ད་བཤད་རྒྱུ་མང་པོ་ཟིག་མེད། གཙོ་བོ་ཁོང་གཉིས་ཀྱི་བཤད་ཡ་དེ་ཁོང་གཉིས་ཀ་གནས་ལུགས་འདུག་གནས་ལུགས་ག་ནས་འདུག་ཟེར་ན་ངས་འཕྲོ་ལས་འདྲ་རེ་བཤད་ལེ་མིན། གཙོ་བོ་ང་ཚོ་བོད་མི་རིགས་ན་ར་ཟིན་ཚིག་གི་སློབ་གྲྭ་མ་སོང་ནི་མང་པོ་ཡོད་ལེ་རེད་བ། མ་སོང་ནི་སུ་ཁོང་ཚོ་སློབ་གྲྭ་མ་སོང་ན་ལ་ཁོང་ཚོ་ཆུང་ཆུང་ཡིན་དུས་ནི། དེ་ཟ་ཁང་ཅན་ཁང་ཡི་གེ་མི་གི་འགྲམ་ནི་ལས་ཀ་བྱེད་གོ་ཀ་དེ་སློབ་གྲྭ་རེད། དེ་གི་ཉམས་མྱོང་དེ་ཁོ་སློབ་གྲྭ་འགྲམ་ནི་ཁོ་སློབ་གྲྭ་མཐོ་རིམ་པ་ཟིག་ཡིན་ན་ར་ཕྱིར་ཡོང་ནི་ཁོ། ད་བསྡུར་ན་ཁོ་སློབ་གྲྭ་མ་ཉམས་ མ་སོང་ཉིད་དེ། ཁོ་ཨ་ནི་དར་ཐུབ་གི་མ་རེད། དེ་ག་རེ་ཟེར་ཉམས་མྱོང་བཙུགས་རྒྱུ་ཨང་དང་པོ་རེད། ཨོ་དེ་གི་སྟེང་ནས་ངོ་མ་ཅན་གི། དེ་གི་སྟེང་ནས་ཁོ་སེམས་ཕམ་དགོས་གི་མ་རེད། སྤྱིར་བཏང་གི་ཁོ་གི་ད་ལས་ཀ་མང་པོ་ཟིག་བརྒྱུད་ནས་ཉམས་མྱོང་དེ་ཡོད་ལེ་རེད། དེ་གི་རྒྱུ་དེ་ཁོ་གི་ངོ་མ་ཅན་གི་རྒྱུ་བསགས་ཡ་གི་ཁོ་དེ་གི་ཉམས་མྱོང་དེ་ཡོད་ལེ་རེད་བ། ཨོ་ཨ་འདྲ་ཅིག་དེ་ན་རིག་གནས་ངོ་མ་དེ་དེ་རེད་ཟེར་གི་འདུག་བ། ངོ་མ་མཁས་པ་ངོ་མ་དེ་དེ་རེད་ཟེར་གི་འདུག་བ། ཁོ་ཡི་གེ་ཟིག་ཤེས་ལེ་གི་སློབ་གྲྭ་ཆེན་པོ་འགྲིམ་ནི་དེ་གི་པ་སི་ཟིག་ཡོད་ལེ་ཟིག་མཁས་པ་ངོ་མ་མ་རེད་ཟེར་གི་འདུག་བ། དེ་མ་རེད་ཟེར་གི་འདུག་བ། ཨོ་དེ་ང་ཚོས་ཧ་གོ་དགོས་འདུག་བ། མ་གཞི་ཁ་ཅིག་གི་ཁྱོད་ད་འདི་ཟེར་ཡ་དེ་སློབ་གྲྭ་ཆེན་པོ་ཟིག་གི་ཁོ་གི་ཞབས་ཕྱི་ཅིག་གི་མི་འདུག་ཟེར་གི་ཟིག་ག་དེ་ཁོ་ནོར་ཡོད་རེད། ཨོ་ཡ་ཁོ་ཞབས་ཕྱི་བྱེད་སྟངས་ཧ་མ་གོ་ཁོ་ངོ་ཚ་དེ་འདྲ་ཅིག་ནི་ཁོ་དེ་བསམ་པ་དེ་འདྲ་ལོ་ཁོ་མཁས་པ་ཡིན་མདོག་མདོག་ཟིག་བསམ་བློའི་ནང་ན་ཧམ་པ་ཟིག་ཡོད་ལེ་རེད་བ། ཨོ་དེ་གི་རེད་ཁོ་ངོ་མ་ཅིག་ནོར་བ་རེད། ཨོ་ཡ་དེ་ཁོ་ཆ་བཞག་ན་ཁོ་རིག་གནས་ཡོད་ན་བཟང་ས་རེད་རོ་བ། ད་རིག་གནས་མེད་ན་སེམས་ཕམ་དགོས་གི་མ་རེད། རིག་གནས་ཡོད་ཉིད་ལས་ལྷག་ཁོ་ཡང་དེ་གི་ཉམས་མྱོང་ཡོད་ལེ་རེད་གོ། ཨོ་ཡ་དེ་ནས་སེམས་ཕམ་དགོས་མ་རེད། གཙོ་བོ་ང་ཚོ་བོད་མི་རིགས་ན་རེད་ཟེར་ཁྱོད་ཚོ་ལོ་ཆུང་ཆུང་ཚོ་ཨ་འདྲ་བསྡུར་ན་ཡག་ས་རེད། ཁྱོད་གཞན་པ་ཡིན་ན་ཆོག་གི་རོང་པ་ཡིན་ན་ཆོག་གི་ང་ཚོ་གདོང་ས་བསྒྱུར་རྒྱུ་ཆི་ཟིག་ཡོད་གི་ཟེར་ན། ང་ཚོའི་ཕ་ཡུལ་ནི་ད་རྒན་ཁོང་ཟིག་ཡོད་ལེ་རེད་བ། ཨོ། ཁྱོད་ཆི་ཟིག་ཡིན་ན་དུས་རབས་འདིའི་ཐོག་འདི་ན་ང་ཚོ་བསྒྱུར་ཡ་ཆི་ཟིག་ཡོད་གི་ཡ། ཐབ་ཚང་བསྒྱུར་དགོས་རེད། ཤོ་ཁང་བསྒྱུར་དགོས་ལེ་རེད། ཤི་ག་ལག་པ་བཀྲུས་ན་ཆུ་དྲོན་པོ་གིས་བཀྲུས་ན་ང་ཚོ་ཨ་ནི། དེ་སྐྱིད་པོ་འདུག་བ། གོམ་པ་བཀྲུས་ན་སྐྱིད་པོ་འདུག་བ། ཨོ་ཡ་དེང་སང་མང་ཆེ་བ་ཟིག་གི་ད་ཨ་ནི་ངོ་བཀྲུས་ན་དེ་ད་བཀྲུ་ཡ་དེ་ནང་ཆུ་བླུགས། དེ་རག་ཁུ་དེ་ནང་ཡང་ཕྱིར་རག་ཁུ་ཅིག་བཅུག་ཡོད་ས་རེད་ད། དེ་སྤྱི་ཚོགས་རྙིང་པ་གི་བཀྲུ་སྟངས་རེད་བ། གཙང་མ་བྱེད་རྒྱུ་དེ་ཨང་དང་པོ་རེད་བ། དེང་སང་ང་ཚོའི་དུམ་བུ་ཉོས་ན་ངོ་ན་སྨན་ཡོད་ལེ་རེད་བ། ཁོ་ཆུ་དྲོན་པོ་མིན་ན་བཀྲུ་ཐུབ་གི་མ་རེད་བ། ཁྱོད་ཚོ་འདི་གྲོང་ཁྱེར་འགྲིམ་མྱི་ཡིན་ན་ཆོག་གི། སློབ་མ་ཡིན་ན་ཆོག་གི། དེ་གི་ཅིག་ལས་ཀ་རག་མྱི་དེ་འདྲ་ཡིན་ན་ཆོག་གི། གཙོ་བོ་རང་གི་ནང་དུ་རང་གི་ཕ་མ་ལ་བཤད་ནི་བསྒྱུར་ཐུབ་རྒྱུ་ཨང་དང་པོ་རེད། ངོ་མ་ཅན་གི། དེ་ནི་ཁ་ལ་ཟ་ཡ། དཔེར་ན་ཆི་ག་ན་ང་ཉམས་མྱོང་ཅིག་གི་ངི་ཁོ་ལ་སེམས་མེད་ད་ང་ཚོ་ཇ་འཐུང་ས་ཟིག་ནི་ཁོ་གི་ད་ཨ་ནི་ཡིན་ཧང་གི་ཧང་ཀྲང་དེ་འདྲ་ཟེར་ཁོ་ཨ་ནི་དཔོན་པོ་ཅིག་རེད་བ། ཁོ་རིག་གནས་ཡོད་ལེ་རེད་བ། ཁོ་གི་ཤ་རློན་པ་ཟ་ག་ཤ་རློན་པ། ང་ཚོའི་དེང་སང་བོད་གི་ཟ་ཁང་ནང་ཤ་རློན་པ་མང་པོ་ཟ་གི་ཡོད་ལེ་རེད་གོ། སྤྱིར་ན་ངི་ཁོ་ཤ་རློན་པ་མ་ཟ་དུས་ན་ཁོ་གི་སྐད་ཅིག་གི་མ་རེད། ཁོ་ཨ་མི་རི་ཀ་སོང་ནས་ཤ་རློན་པ་ཟ་གི་འདུག་ཟེར། དེ་ནས་ངོ་ཁོ་ལ་ལན་མ་བརྒྱབ་ར་ཡོད་ཤོག་ར་ད་ཁོ་ལ་ལན་བརྒྱབ་ན་ཁྱོད་ཡིན་ལེ་མ་རེད་ར། དཔེར་ན་ཨ་མི་རི་ཀའི་ཤ་ན་འདྲ་ཟེར་ན་ཁོ་ཤ་དེ་གང་ནས་ཡོང་ལེ་ཡིན། ཁོ་ནད་མེད་ལེ་བཟོ་ཚར་ལེ་ཁོ་དེ་མི་ཡིན་ན་ཐོབ་ཐང་ལག་ཁྱེར་གཅིག་གཅིག་སེམས་ཅན་གཅིག་ལ་ཡོད་ལེ་རེད་བ། དེ་འདྲ་མེད་ན་དེ་ཁོ་ཁྲོམ་ར་ནང་འགྲོ་ཐུབ་གི་མ་རེད་བ། དེ་འདྲ་ཤ་ཚད་ལྡན་བཟོས་ན་སྐད་ཅིག་མ་རེད་ནད་ཡོད་ལེ་མ་རེད་བ། ང་ཚོས་དེ་བོད་གི་ས་ཆ་མདོ་ཁམས་གསུམ་གང་ཟེར་ན་ཤ་དེ་ག་རེ་ཟེར་ན། ནང་ན་དེ་ད་གྲུམ་བུ། ད་ཨ་ནི་རྒྱ་མི་ཡིན་ན་པའོ་ཚོང་པིན་ཟེར་དེ་འདྲ་འདུག་བ། དེ་ནད་དེ་བྱུང་ལེ་གཅིག་གཟུགས་པོ་ཨ་ནི་ད་སྐམ་པོ་ཆགས་ནི་དེ་འདྲ་ཅིག་ནི་ཤི་གི་རེད། སྨན་བྱ་རྒྱུ་ཡོད་ལེ་མ་རེད་གཟུགས་འདུག་བ། དེ་དེང་སང་ཡིན་ན་ད་ཨ་ཆུ། སེམས་ཅན་བསད་ས་ཁང་ཡིན་ན་དེ་རང་གི་ནང་གི་ཤ་ཡིན་ན། འཁྱག་སྒམ་ནང་ང་ཤ་མང་པོ་མཉམ་དུ་བླུག་གི་འདུག་བ། ནད་མེད་མྱི་དེ་ནད་ཡོད་མྱི། དེ་གི་ནད་མེད་མྱི་དེ་ལ་འགོ་འགྲོ་གི་འདུག་ཚིག་ག་ཤ་རློན་པ་དེ་ཟ་རྒྱུ་ཡོད་ལེ་མ་རེད་ད། སྤྱི་ཚོགས་རྙིང་པ་དང་སྤྱི་ཚོགས་རྙིང་པ་ཡིན་ན་ལོ་20་30་གོང་ལ་དེ་འདྲ་ནད་ཞེ་དྲག་ཡོང་གི་མ་རེད་བ། དེ་ཨ་ནི་མཉམ་དུ་ཤ་དེ་འདྲ་ཞོག་གི་མ་རེད་བ། ལོག་ལོག་ག་རེད་བ། ཨོ་ཡ་ཁོ་ངོ་མ་བྱས་དེ་ཚོ་ང་ཚོའི་གཙོ་བོ་ང་ཚོའི་དེ་ཚོ་བསྒྱུར་དགོས་ས་རེད་ད། ང་དྲི་བ་གཅིག་ཡོད། ཡ་ཡ་ད་ལྟ་ང་ཚོ་ད་ཁྱེད་འདྲ་བོ་ཡིན་ན། ཏོག་ཙམ་ཉན་དགོས་ས་རེད། ང་ཚོ་དྲི་བ་ག་རེ་ཡིན་ཟེར་ན་ད་ཅིག་བསམ་མནོ་གཏོང་སྟངས་ཀྱི་ཕྱོགས་ནས་ཡིན། ཁ་ཕྱོགས་ཀྱི་ཐོག་ནས། དཔེར་ན། ད་རྒན་ཁྱེད་ད་ལྟ། དཔེར་ན་རྒན་ཁྱེད་དགུང་ལོ་ད་20་རྩ་གྲངས་30་ཟིན་མ་ཟིན། དེའི་ཁ་ཐུག་གི་བསམ་མནོ་ཞིག་ཡོད་རེད་བ། ཡང་ན་དེའི་ཁ་ཐུག་རྒན་ཁྱེད་རང་གི་དཔེར་ན་ལས་ཀ་ལས་དུས་ཀྱི་ཁ་ཕྱོགས་འདྲ་བོ་དམིགས་ཡུལ་འདྲ་བོ། རྒན་ཁྱེད་ཚོ་གི་ད་ལོ་ཚོད་ཀྱི་ན་གཞོན་ཆ་ག་གི་ད་བསམ་མནོ་གཏོང་སྟངས་དང་དམིགས་ཡུལ་ལས་ཀ་ལས་སྟངས་ཅིག་ཡོད་རེད་བ། དེ་དང་། ད་ད་ལྟ་ང་ཚོ་གི་ལོ་ཚོད་ཡང་20། རྒན་ཁྱེད་ཚོ་སྔོན་མའི་གི་ད་ལོ་20་ཕལ་ཆེར་ལོ་20་ཙམ་གོང་གི་རེད་བ། འོ་དེའི་སྐབས་སུ་གི་ཁྱེད་རྣམ་པ་ཚོ་ལོ་20་ཡིན་དུས་གི་བསམ་མནོ་གཏོང་སྟངས་ལས་ཀ་ལས་སྟངས་དེའི་ཁ་ཕྱོགས་དེ་དང་། ད་ལྟའི་གི་དུས་ཚོད་འདིའི་གི་ཡང་ལོ་20་རྩ་གྲངས་30་ཟིན་མ་ཟིན་གི་ན་གཞོན་དེ་དག་གི་ད་ལས་ཀ་ལས་སྟངས་ཁ་ཕྱོགས་ བསམ་མནོ་དེ་ལ་ཧེ་བག་ག་རེ་འདུག་ལ། དེ་ན་ཁྱད་པར་ཁྱེད་ཚོ་ན་གཞོན་ཁྱད་པར། ང་ཚོ་ད་ཁོང་རྣམ་པ་ལོ་20 གྲངས་30་ཟིན་པ་ཞིག་རེད་བ། འདི་ཚོ་གི་བསམ་བློ་དང་ཁྱེད་ཚོ་སྔོན་མའི་གི་ལོ་20་དེ་གཉིས་ཀྱི་བསམ་བློ་ལ་ཧེ་བག་འདྲ་བོ་ཁྱད་པར་འདྲ་བོ་དམིགས་ཡུལ་འདྲ་བོ་ག་རེ་ཁྱད་པར་འདུག་ང་ཚོས་ཚོང་རྒྱག་དུས་ན་ཡིན་ན་ད་ཕོར་པ་ཆེན་མོ་ཆེ་ན་ཚོང་ཆེན་མོ་ཡར་འགྲོ་གི་རེད་གོ། ལགས་སོ་ལགས་སོ། ཨོ་དེ་ག་རེ་ཟེར་ན་ནི་གཙོ་བོ་འདི་གི་ཨ་ཆུ་སྤྱི་ཚོགས་ཡར་རྒྱས་ལ་འགྲོ་དགོས་ལེ་རེད། རེད་རེད། ང་ཚོས་དེ་ད་རྒྱ་མི་ཤེས་སྐད་གི་ཁེ་ཧྥང་ཟེར་ག་རེད། གྲུབ་ཚད་དེ་ཡག་རུ་ཡག་རུ་འགྲོ་དགོས་ལེ་རེད། ལགས་སོ། རྒྱལ་ཁམས་དུ་སྟོབས་འབྱོར་འགྲོ་དགོས་རེད། ཚོང་པ་མང་རུ་སོང་ན་ད་དེ་ད་ཚོང་དེ་ཏན་ཏན་ཡར་འགྲོ་དགོས་ལེ་རེད། དེ་སེམས་རྒྱ་ཆེན་མོ་ཆེ་ན་ཚོང་ཆེན་མོ་ཡག་རུ་འགྲོ་གི་རེད་གོ། ལགས་སོ་ལགས་སོ། འོ། དེང་སང་དེ་འདྲ་མ་རེད་བ། དེང་སང་ག་རེ་རེད་ཟེར་ན། ང་ཚོའི་རྒྱལ་ཁམས་འདི་འདྲ་ཆེ་པོ་ཟིག་ནང་ན་ང་ཚོའི་བོད་རིགས་ན་འདྲ་ཟེར་ན་ཤི་གི་ལག་ལེན་ཆེན་པོ་འདུག་བ། ཁྱོད་ཚོ་ལོ་ཆུང་ཆུང་ཚོ་ལོ་20་ཡིན་ན་ཆོག་གི། ལོ་30་ཡིན་ན་ཆོག་གི། ག་རེ་འདུག་ཟེར་ན་ཁྱོད་ཚོ་རིག་གནས་མེད་ན་གི་ཅིག་མི་འདུག་ང་ཚོའི་བོད་བཟོ་རྒྱུ་དེ་ཨ་ནི་འདི་ནང་ན་ཞིང་ཆེན་ལྔ་འདུག་བ། ཨོ་ཡ། དེ་ཨ་ནི་བོད་ལྗོངས། རེད། ཨོ་དེ་ཨ་ནི་ཆིང་ཧའེ། སི་ཁྲོན། ཨ་ནི་ཡུན་ནན། ཡུན་ནན། རེད། ཀན་སུའུ། ཀན་སུའུ། ཞིང་ཆེན་ལྔ་འདུག་བ། རེད། ཞིང་ཆེན་ལྔ་བོད་རིགས། ཨོ་དེ་མིན་ན་ང་ཚོའི་ཀྲུང་གོའི་རྒྱལ་ཁབ་འདི་འདྲ་ཆེན་པོ་ཅིག་རེད་བ། འདུག་གཞན་འཛམ་གླིང་མ་ཤེས་པ་ཅིག་ན་འདི་འདྲ་ཆེན་པོ་ཅིག་གཙོ་བོ་ཁྲིམས་ལུགས་ནང་ལྟར་བྱ་རྒྱུ་གལ་ཆེན་པོ་རེད། ཨ་ནི་ཁྱོད་བོད་རིགས་རེད། ཞིང་ཆེན་ལྔ་དེ་ནང་བོད་སྐད་ཅིག་ན་བོད་རང་བོད་རིགས་རེད་བ། རེད། ཨོ། དེ་ཀྲུང་གོའི་རྒྱལ་ཁམས་ལ་སོང་ན་རང་གི་རྒྱ་སྐད་དང་རྒྱ་ཡིག་མ་ཤེས་ན་རྒྱ་སྐད་ཤེས་ཀྱི་རེད་བ། ཨོ་ཡ། ཁྱོད་རྒྱ་མི་དང་འདྲ་འདྲ་རེད་བ། མི་རིགས་གཞན་དང་རྒྱ་མི་དང་དེ་འདྲ་གཞན་ལས་ལྷག་གི་རང་ང་དེ་སྟབས་བདེ་པོ་འདུག་བ། ངོ་མ་ཅིག་སྟབས་བདེ་པོ་འདུག་བ། དེ་ནས་དེང་སང་སྟབས་བདེ་པོ་སྤྱིར་ན་དེང་སང་ཚོང་ཉུང་རུ་འགྲོ་གི་ཡོད་རེད་བ། དེང་སང་གི་ཚོང་དེ། དེང་སང་ཚོང་དེ་དེ་ད་ཅིག་མ་རྩ་འདྲ་འདྲ་ཆེན་པོ་མེད་ན་ཡོང་གི་མ་རེད་བ། དེ་འདྲ་རེད། ད་ནི་ཁྱོད་ཚོ་སྟབས་བདེ་པོ་ཞེ་པོ་འདུག་ཨོ། ཨ་ནི་ང་ཚོའི་ཕ་ཡུལ་ཡིན་ན་གང་ནས་ན་ང་ཚོའི་བོད་ཀྱི་ས་ཆ་ན་སྨན་རྩྭ་རིགས་མང་པོ་ཡོད་ལེ་རེད་གོ། རེད་བ། ཨོ། ད་ནི་ད་ཐོན་རྫས་ད་མར་ཆུར་ར། རྩམ་པ་སོ་ར། གྲོ་ཕྱེ་སོ་ར་ག་འདྲ་ཡིན་ན་ད་རྒྱ་མི་ཡིན་ན་ཤུགས་ཆེ་སི་ཙི་ཡང་བཙོ་རྒྱུ་དེ་རེད་བ། འོ་མི་རིགས་བཙོ་རྒྱུ་དེ་གང་ག་ལོ་ཚོང་ཡག་པོ་ཆགས་ཡ་ཡོང་གི་རེད། ད་ང་ཚོའི་དབྱར་རྩྭ་པུས་མོ་ཟེར་ཡ་དེ་དེ་འདྲ་སྨན་ཆེན་པོ་ན་ཡིན་ལེ་རེད་མོ། བོད་ཀྱི་ས་ཆ་ནི་དེ་མིན་པ་དབྱར་རྩྭ་རྫོགས་དེ་དུམ་བུ་བཙོང་མི་ཡོད་ལེ་རེད་བ། མི་རིགས་གཞན་དེ་འདྲ་གྱི་ཚོང་པ་ཆེན་པོ་ཆགས་འདུག་ག་ཁྱོད་ཨ་ནི་ཟི་ལིང་ང་སོང་སྟེ། ཁྱོད་ཁྲིན་ཏུའུ་ཡོད་ཚད་ཀུང་སི་དེ་ཚོང་པ་ཆེན་པོ་ཡོད་ལེ་རེད། ད་ང་ཚོའི་བོད་རིགས་དེ་འདྲ་མང་པོ་མི་འདུག་བ། ག་རེ་རེད། ད་ཁྱོད་ཚོས་དེ་འདྲ་ཚོང་བརྒྱབ་ན་ཡོང་གི་རེད། ད་སེམས་ཀྱི་ཡོང་ན། ད་ནི་འདི་འཛམ་གླིང་དྲ་རྒྱའི་ནང་ན་ཁྲིམས་དང་མཐུན་པ་གི་ཨ་འདྲ་ཚོང་རྒྱག་ཅིག་གི་འགོ་བཙུགས་དེ་འདྲ་བྱས་ན། ཁྱོད་ཡང་ཡག་པོ་ཅིག་ང་ཚོ་རིག་གནས་ཡག་པོ་ཅིག་ཡོད་ལེ་རེད་བ། ཆོས་རིག་གཞུང་ཟེར་ཡ་དེ་དེ་ག་རེ་བྱས་ན་དེ་ངོ་མ་ཅན་གི། དེང་སང་ཁྱོད་ཚོ་ཨ་ནི་དེ་ང་ཉམས་ལེན་པ་ང་ཆོས་པ་ཟིག་མིན། ད་དེ་ང་ཧ་གོ་གི་ཡིན། ཧ་ཆི་ཟིག་གོ་གི་ཡིན་ཟེར་ན། དེང་སང་ལོ་ཆུང་ཆུང་ཅིག་གིས་ཆོས་བཟོ་རྒྱུ་དེ་ཕན་མི་ཐོགས་ཟེར། ཕན་ཐོགས་ཡག་གི་ཉམས་ལེན་ཅིག་མི་འདུག་བ། ཕན་ཐོགས་ཡག་གི་ཉམས་ལེན་བྱས་ན། ཁྱོད་ཕན་ཐོགས་གི་རེད་ད། ཁྱོད་ཚོང་བརྒྱབ་ན་རོང་པ་ཡིན་ན་གཞན་པ་ཡིན་ན་ཁྱོད་སློབ་གྲྭ་ཡིན་ན་དེ་ཕན་ཐོགས་ཡག་གི་ན་ཁྱོད་ཀྱི་ཉམས་ལེན་བྱས་ན། ཁྱོད་རྡོག་ཚེར་གི་ནད་འགྲོ་ཡོང་ལེ་མ་རེད་གོ། ཁྱོད་ལུས་བདེ་ཐང་ཡོང་ལེ་རེད་གོ། ཁྱོད་ཤེས་རབ་དང་ལྡན་པའི་བསམ་པ་བཟང་བ་བྱས་ན། ད་ཨ་ཁྱོད་ཨ་ནི་ཆི་ཟེར་ཅིག་འཕགས་པའི་ནོར་བདུན་ཟེར་ཡ་འདུག་ག་དཔལ་འབྱོར་རིག་པ་ཅང་འཕགས་པའི་ནོར་བདུན་གི་ཁ་ཚབ་རྒྱབ་དེ་འདྲ་བྱས་ན། ཁྱོད་འཛམ་བུ་གླིང་ཁྱོད་ཀྲུང་གོ་རྒྱལ་ཁབ་སྐད་གྲགས་ཆགས་ལེ། ད་ང་ཚོ་དེ་ཉམས་ལ་མ་མང་པོ་ཅིག་ཤེས་ཡོང་ས་ད། ཨོ་རེད་རེད་རེད། ཡ། ད་མདོ་བསྡུས་བསྡུས་སྒང་ང་ཚོ་དེ་དེང་སང་དེ་ཚོ་ལ་ཐད་གཏོང་སྒོ་རྒྱག་ཚར་ལབ་ཆོག་གི་རེད། ཁྱེད་ཚོ་ག་དེ་ག་ལ་ཁབ་ད་ཟེར་ད་གནད་འགག་ཡོད་མ་རེད། ད་ལྟ་ངས་ཐད་གཏོང་བྱས་ཏེ་ཡོད་རེད་བ། ཨོ་ལེ་དེ་ནས་ཐད་གཏོང་བྱས་ཡོང་དུས་ད་སྐར་མ་ཁ་ཤས་ཅིག་གི་རིང་ལ་ད་བྱེད་གི་ཡིན། དེ་ཡིན་དུས་དེ་གི་རིང་ལ་ད་ག་རེ་རེད། ཅིག་ཕན་ཚུན་བསམ་བློ་བརྗེ་རེས་འདྲ་བྱེད་ཡ་དེ་གལ་ཆེན་པོ་རེད་བ། ཨོ་དེ་སྐོར་ལ་ཅིག་ལབ་ཐུབ་གི་འདུག་ན་ཁྱེད་རྣམ་པ་ཚོ་ལ་ཅིག་བཅར་འདྲི་ཅིག་བཟོ་དགོས་ཤག་ཨོ་ལེ། དེ་རྒན་ཁོང་ལ་དྲི་བ་ཅིག་ཨེ་ཡོད་ཡ་རྒན་ཁོང་། ད་ངས་སྤྱི་བཏང་ཆ་ནས་མཐའ་ལ་སྡོམ་ཚིག་ཅིག་མ་རྒྱག་རེད་བ། སྤྱི་བཏང་ཆ་ནས་ད་ང་ཚོ་གི་སྔ་མ་ད་ན་སྐད་ཡིག་དེ་ངས་སྐད་ཆ་ཅིག་མ་བཤད་ད་དྲི་བ་ཅིག་བཏང་བཏང་དགོས་རེད་ད། དྲི་བ་བཏང་ཡོད་མ་རེད་ད། དྲི་བ་མེད་ཨེ། བཏང་ན་བཏང་ཆོག་གི་རེད་དེ་ན་ཡིན་ན་ཡང་། ཁྱེད་མེད་ན་ཅི་བྱུང་མ་རེད། ཁོང་ཚོ་ཡོད་རེད་དེ་དྲི་བ་ཡོད་རེད་བ། ཡོད་ཆོག་གི་རེད། དྲི་བ་ག་རེ་བཏང་ངས་བཏང་ཡིན། ཡ་རྒན་ཁོང་ཡིན། སྐད་བཙལ་ན་འགྲིག་གི་རེད། མི་ནི། ལགས་སོ། ཁོང་ནི་དེ་ཁ་སང་དེ་སྐོར་གཅིག་དྲིས། ཁོང་མི་ནི། རེད་རེད་རེད་རེད། ཁོང་ཅིག་ཡག་པོ་འདུག་ཁོང་ཡག་པོ་འདུག་ཨོ་ཡ། ཨ་འདྲ་ཅིག་སློབ་སྦྱོང་བྱས་ན་ཡག་པོ་འདུག་ཡག་ཡག་འགྲོ་གི་རེད། ཚེ་རེད། ཁོང་ཨ་ཡོད། ཁོང་ལ་དྲི་བ་གཅིག་དྲིས། ལགས་སོ་ལགས་སོ། ཡ། ད་དེ་ནས་ཁྱེད་ཀྱིས་འདི་སློབ་གྲྭ་འགྲོ་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད་བ། ལགས་སོ། དེ་གོ་རྟོགས་ཆེད་དུ་རེད། ཨ་ནི་ང་ཚོས་འདི་རིག་ཚན་ལ་བསམ་བློ་བཏང་པ་ཡིན་ན་སློབ་གྲྭ་གཅིག་གི་ནང་ནས་ཨ་ནི་སྦྱོང་རྒྱུ་གལ་ཆེན་པོ་ཡོད་རེད་བ། ལགས་སོ། ཨ་རི་འདྲ་གཅིག་ནས་ཅིག་ཅི་ཟེར་དེ་ང་ཚོའི་ལུས་རྩལ་འདྲ་བོ་དེ་ཚོ་ཅིག་དོ་སྣང་བཟོ་ས་འདྲ་བོ་ཡོད་མ་རེད་བས། རྒྱལ་ཁབ་དང་མི་རིགས་གང་ཡིན་ན་རང་སོ་སོ་གི་ཅིག་གཙོ་བོ་བཟོ་ས་ཅིག་ཡོད་རེད་བ། ད་བོད་ཀྱི་སྤྱི་ཚོགས་ལ་མཚོན་པ་ཡིན་ན་གལ་ཁ་ཚ་དགོས་གཏུགས་སྦྱང་དགོས་རྒྱུ་དེ་ག་རེ་བསམ་གི་འདུག་ཁྱོད་ཀྱིས་བསམ་ན། ག་རེ་ཟེར། ཁ་ཚ་དགོས་གཏུགས་ཀྱི་སྦྱོང་རྒྱུ་དེ་ད་ངེས་པར་དུ་བསྟན་ཏེ་ངེས་པར་དུ་ག་རེ་མཐུན་གི་འདུག་སྤྱིར་བཏང་འཛམ་བུ་གླིང་གི་ཐོག་ནས་ག་རེ་གི་ཐོག་ནས་དགའ་ཤོས་བྱེད་གི་འདུག་དེ་སྒྲུབ་ཟེར་ཡ་རེད་རེད། ད་རྡོག་རྡོག་མ་འདྲ་ཅིག་ད་ང་ཚོ་ལ་འདི་འདྲའི་གནས་བབ་འདི་འདྲ་ཅིག་གི་འཕྲད་བསྡད་ཡོད་རེད། ང་ཚོ་ལ་འདི་འདྲ་ཅིག་དགོས་རེད་ཟེར་ཡ་འདྲ་མ་གཏོགས་ད་ཚང་མ་མི་དགོས་ཡ་ད་ཡོད་མ་རེད་བ། དེ་རེད། ང་ཚོའི་གནས་བབ་འདི་འདྲ་ཅིག་ལ་འདི་འདྲ་ཅིག་མཁོ་རེད་ཟེར་ཡ་འདྲ་རྡོག་རྡོག་འདྲ་ཅིག་བཤད་ཀྱི་ཡོད་མ་གཏོགས་རིག་ཚན་ག་བ་རེ་ཤེས་ན་དེ་མི་མཁོ་རྒྱུ་ད་ཡོད་ཀྱི་མ་རེད། དགོས་རེད་ཟེར་ཡ་ད་ངས་ཐག་བཅད་ཐུབ་གི་མ་རེད་དེ། ང་རང་གི་བསམ་ཕྱོགས་འདྲ་བ་བཤད་ན་རེད་བ། སྤྱིར་བཏང་གི་ཆ་ནས་ད་སྐབས་བབ་དང་མཐུན་པའི་བྱ་བ་དེ་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གི་འདུག་ངས། སྐབས་བབ་མཐུན་པའི་བྱ་བ་ཟེར་ན། ད་ངས་ག་རེ་དགོས་མཁོ་ཆེ་གི་འདུག་དུས་རབས་དང་མཐུན་པའི་ད་སྐབས་བབ་དང་ཟེར་ན་མ་ཟེར་ན་དུས་རབས་དང་མཐུན་པའི་བྱ་བ་རེད་བ། དུས་རབས་དང་མཐུན་པའི་བྱ་བ་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས། དཔེར་ན་འཛམ་བུ་གླིང་ད་ཁོ་རང་གི་རྒྱ་སྤྱི་ཡོངས་ཀྱི་ད་འདི་ག་རེ་བྱེད་དགོས་འདུག་རྐང་རྩེད་སྤོ་ལོ་ཟེར་ལེ་འདྲ་པོ། འགྲན་བསྡུར་ཟེར་ལེ་སློབ་གྲྭ་འདྲ་པོ་ཅིག་དེ་ཚོ་འདུག་བ། ཨོ་དེ་ཚོ་འདུག་དེ་ནས་ལྟ་གྲུབ་ཁང་ཟེར་ལེ་འདྲ་པོ། ང་ཚོ་བོད་རིགས་ཀྱི་ཐོག་ནས་ལྟ་གྲུབ་ཟེར་གྱི་དེ་རྒྱ་ནས་མ་བསྟན་ངེས་འདྲ་པོ་ཅིག་བརྩི་གི་ཡོད་རེད་བ། ཡིན་ན་ཡང་ད་སྒོར་མོ་ཟ་ཡི་སོང་ལ་ཟ་ན་ད་ནི་ལྟ་གྲུབ་རྒྱ་ནས་ཡང་སྒོར་མོ་མང་པོ་ཟ་བསྡད་ཀྱི་འདུག་བ། ད་ཚོ་འགྲན་བསྡུར་ཐོག་ནས་འགྲོ་གྱི་ན་ཡང་ལོ་ཆུང་གཞོན་སྐྱེས་ལྟ་གྲུབ་ཡག་པོ་རྒྱག་ཤེས་མཁན་ཚོ་དེ་ཚོ་འགྲན་བསྡུར་ཚེ་ས་མང་པོ་འདུག་བ། ཁྲི་གཉིས་གསུམ་ཚོ་ཡར་སྐྱོད་ཀྱི་ན་དེ་ཚོ་ཐོག་ནས་ཡང་དགའ་ཤོས་ཡོད་མཁན་ཡིན་ན་དཔེ་མི་སྲིད་པ་བོད་རིགས་ཀྱི་ཐོག་ནས་འགྲོ་མཁན་ཅི་ཡང་མི་འདུག་དེ་ཚོ་ཐོག་ནས་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་བསམ་གི་འདུག་ང་རང་རེད་བ། ཡིན་ན་ལྟ་གྲུབ་དགའ་མཁན་ཅིག་ངོས་ནས་བཤད་ན་ཡིན་གོ། ཨོ་དེ་འདྲས་རེད། ཨའོ། ཁྱེད་དགའ། ངས་ལྟ་གྲུབ་ད་ཞེ་པོ་རྒྱག་ཤེས་གི་མ་རེད། ང་ཅོ་མི་ཚེ་ཕྱེད་ཀ་དེ་སློབ་སྦྱོང་རྐྱང་རྐྱང་ངོས་ནས་མི་ཚེ་རྫོགས་སོང་གི་རེད་བ། ད་ནི་ཨོ་སློབ་གྲྭ་གི་ལྟ་གྲུབ་དགའ་མཁན་ཡིན་ན་གོ་སྐབས་ཡོད་པ་འདུག་དྲན་གི་ཡོད། ལགས་སོ་ལགས་སོ། ཁྱེད་སློབ་སྦྱོང་ག་ནས་སོང་ནས། ད་ངས་སློབ་སྦྱོང་སློབ་གྲྭ་ག་རེད། སློབ་གྲྭ་ག་ནས་རེད། བཏང་ཆོག་གི་རེད་བ། ད་ངས་དགོན་སྡེ་ཁག་ནང་རེད་བ། རིག་གནས་ག་ད་ཁོ་མི་ཚེ་མང་པོ་ཅིག་སློབ་སྦྱོང་ལ་དགའ་ཞེན་བྱས་ཨ་ནི་དེ་འདྲས་ཡོང་པ་ཡིན་ཟེར་གི་འདུག་བ། ནང་ཆོས་གཙོ་བོ་སྦྱངས་པ་རེད། ད་ངས་སྦྱང་ཡ་དེ་ནང་ཆོས། ནང་ཆོས་རེད་པས། ད་འགྲིག་གི་འདུག་དེ་ནས། ད་ང་ཚོ་དེ་དང་པོ་ཁོང་དེ་འཇོག་ཉན་མ་རེད།